ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་ད་ཝེ་ནམ་གྱི་ཆོས་བརྒྱུད་ད་ནང་ཆོས་ཀྱི་ཆོས་བརྒྱུད་ལ་ཡ། ཐེ་ར་ཝ་ད་ཐེག་དམན་གྱི་ཆོས་བརྒྱུད་ཅིག་བྱས། དེ་ནས་ཐེག་ཆེན་གྱི་ཆོས་བརྒྱུད་ཀྱི་ནང་ལ་ཡ་དག་ཞིང་པ་དང་བསམ་གཏན་པ། ཁ་སྐད་བྱུང་སོང་བ། བསམ་གཏན་པ། དག་ཞིང་པ་བསམ་གཏན་པ། བསམ་གཏན་པ། དག་ཞིང་པ། དེ་ནས་ཡིན་ནི་སྔགས་བྱས། བྱས་ནས་བ་ད། ད་གིན་འགྲེལ་བཤད་ཞུ་ཡ་དེ་ཡིན་ནི། ཐེ་ར་ཝ་ད་དེ། བྱེ་བྲག་སྨྲ་བའི་སྡེ་པ་ཕར་རྒྱས་པར་ཕྱེ་ན་སྡེ་པ་18། རྩ་བའི་སྡེ་པ་བཞི། ད་འདུལ་བའི་ལག་ལེན་གྱི་ཐོག་ནས་མི་འདྲ་བ་མི་འདྲ་བ་སླེབས་ཡོང་གི་ཡོད་རེད། ས་ད་དེའི་ནང་ནས་བོད་ལ་ཡོད་བསྡད་པའི་འདུལ་བའི་ཉམས་ལེན་འདི་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་དེ་བྱས། ཐམས་ཅད་ཡོད་སྨྲའི་སྡེ་པ། ད་འབར་མ་དང་ཐའི་ལེན་དང་ཤྲི་ལང་ཀ་དང་སྡེ་པ་ཡོད་པ་འདི་འཕགས་པ་གནས་བརྟན་པའི་སྡེ་པ། ད་ཁྱེད་རང་ཚོ་ད་ཝེ་ནམ་ལ་ཡོད་པ་འདི་རྒྱ་ནག་ནང་ལ་ཡོད་བསྡད་པ་དང་གཅིག་པ་བྱས་ནས་འདུལ་བ་ད་དྷརྨ་གུཔྟ་ཆོས་སྲུང་སྡེ་པ། བྱས་ནས་འོ་ད། བྱས་འདིའི་དེ་པཱ་ལིའི་ད་གཞུང་གཞི་བཞག་བྱས་འགྲོ་བསྡད་ཀྱི་ཡོད་རེད། འདི་ནས་འདུལ་བའི་ཉམས་ལེན་དེ་ཡིན་དེ་པཱ་ལིའི་ནང་ལ་ཡོད་པ་དང་གཅིག་པ་གཅིག་རྐྱང་རེད་ཤག་ད་ཐམས་ཅད་ཡོད་སྨྲའི་སྡེ་པ་དེ་སོ་སོ་ཐར་པའི་མདོ་དེ་ལེགས་སྦྱར་སྐད་ནང་ལ་ཡོད་རེད། དེ་འདུལ་བའི་ཉམས་ལེན་དེ་ཡིན་དེ། དགེ་སློང་ཆ་བཞག་ན་ད། ཕམ་པ་བཞི། ལྷག་མ་13། སྤང་ལྟུང་30། འབའ་ཞིག་པ་90། ད་ཉེས་བྱས་112། སོར་བཤགས་བཞི་ཟེར་དེ་ཚོའི་གྲས་དེ། ཕྲན་བུ་ཕྲན་བུ་རྒྱས་བསྡུས་མ་གཏོགས་གཅིག་པ་གཅིག་པ་རེད་ཤག་ད་དེ་ནས་མར་བྱས་ནས་ནི། ད་ཐེག་ཆེན་གྱི་ད་དག་ཞིང་པ་དང་བསམ་གཏན་པ་དང་དེ་ཚོའི་གྲས་དེ་གཙོ་བོ་གཙོ་བོ་ཕ་གི་ཅིག་ད་སོ་སོའི་ཕ་གི་ཐུན་མོང་མ་ཡིན་པ་རུ་ཅིག་གནད་དུ་བསྣུན་ས་རུ་ད་གཙོ་བོ་བརྩི་ཡག་ཅིག་ཨ་ནི་དག་ཞིང་ལ་སྐྱེ་ཡག་གི་མདོ་འདོན་ནི་ཅིག་དག་ཞིང་ལ་སྐྱེ་ཡག་གི་སྨོན་ལམ་རྒྱག་ཡག་རུ། ཨ་ནི་བསམ་གཏན་པའི་སྒོམ་གཙོ་བོ་རྒྱབ་བསྡད་ཡག་བཟོ་རུ། ཨ་ནི་གསང་སྔགས་དེའི་སྒང་ལ་ཡ་ཨ་ནི་སྔགས་ཀྱི་ཆོ་ག་དེ་འདྲས་ད་འདྲེས་ནས་ཡོད་བསྡད་པ། དེ་ཡིན་དེ། ཅིག་ག་སོགས་རུ་ཕ་གི་གཙོ་འདོན་བྱེད་ལུགས་ཀྱི་ཁྱད་པར་མ་གཏོགས་གང་ལྟར། ཤེས་རབ་སྙིང་པོ་སྟོན་མཁན་ཚང་མ་གཅིག་པ་རེད། ཤེར་ཕྱིན་གྱི་གཞུང་རྩ་བ་ལ་བཞག་བསྡད་མཁན་ཚང་མ་གཅིག་པ་རེད་དོ། དེ་ཡིན་དེ་ང་ཐེག་ཆེན་ཡོངས་རྫོགས་ལོ་ག་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ད་ག་ངས་ཞོར་འཕྲོས་ཡིན། ཁོ་ཚོ་གཞན་དག་ཚོ་སྒུག་པའི་ཞོར་ལ་ཡ་ངས་ཞོར་འཕྲོས་ཤིག་ལབ་ད། ཡ་ད་དཔེ་ཆ་དེ། Hãy nhìn vào trong quyển kinh, quyển sách của chúng ta hồi đó. Trang số 13. ད་ད་གིན་ཞུ་ཡག་གི་གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ་ཟེར་ཡག་འདི་གི་ཨེ་ནི། བྱིས་པ། ད་ག་ཚོད་ད་བློ་ཡི་ག་ཚོད་ཕ་གི་བློ་ཡི་ཁྱད་པར་ལ་བརྟེན་ནས་སོ་སོ་སྐྱེ་བོ་དང་འཕགས་པ་ཟེར་ནས་གཅིག་བཞག་ན་ཚོད་ལ་བརྟེན་ནས་ཡང་བྱིས་པ་དང་རྒན་པོ་ཟེར་ནས་བཞག་དེ་ཡོད་རེད་པ། བྱས་ད་འདི་ནང་གི་བློ་ཡི་ཡོན་ཏན་གྱི་ཁྱད་པར་གྱིས་སྟོང་ཉིད་མངོན་སུམ་དུ་མ་རྟོགས་མཁན། ད་ལམ་ཞུགས་ཡིན་ནའི་སྟོང་ཉིད་མངོན་སུམ་དུ་མ་རྟོགས་མཁན་དེ་ཡིན་དུས་སོ་སོ་སྐྱེ་བོ། མདོར་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་ལམ་ལྔ་བཤད་པའི་ནང་གི་དེ། ཚོགས་སྦྱོར་གཉིས་པོ་དེ་སོ་སོ་སྐྱེ་བོ་ཡིན་པ་རེད། སྦྱོར་ལམ་མན་ཆད་དེ་ཡིན་དུས་སོ་སོ་སྐྱེ་བོ་ཡིན་པ་རེད། དེ་ནས་ཡར་བྱས་ནས་མཐོང་ལམ་སྒོམ་ལམ་ད་དེ་དེ་ཡར་དེ་ནས་ཡར་བྱས་ནས་ཨེ་ནི། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ཡིན་དེ་ལ་ཨེ་ནི། འཕགས་པ་ཟེར་ནས་ཟེར་བསྡད་ཀྱི་ཡོད་རེད། བྱས་ཙང་བ་ད། སོ་སོ་སྐྱེ་བོ་དང་འཕགས་པ་མཚམས་དེ་སོ་འཕགས་མཚམས་དེ་འདི་ནས་ཕྱེ། ད་འདི་བྱིས་པ་ཟེར་དེ་སོ་སོ་སྐྱེ་བོ་ལ་སྦྱར་ནས། ད་དེའི་ནང་ཚན་ནས་བྱིས་པའི་ནང་ནས་བྱིས་པ། ད་ཕ་གིའི་སྟོང་ཉིད་ལ་བློ་ཁ་མ་ཕྱོགས་མཁན། དེ་ཁོ་ན་ཉིད་ཀྱི་ སྟོང་པ་ཉིད་ལ་བློ་ཁ་མ་ཕྱོགས་མཁན་གྱི་ད་བྱིས་པའི་ནང་གི་པའི་ད་ག་སོག་རེད་ཕ་གིའི་བྱིས་པ་ཐ་མལ་པ། ཨོ་དེ་ཚོའི་གྲས་ཀྱིས་ཨ་ནི། ཆོས་རྣམས་རང་བཞིན་གྱིས་གྲུབ་པ་རེད་ཟེར་ཡག་གི་སྒྲུབ་བྱེད་གཙོ་བོ་དེ་ཨ་ནི་རྒྱུ་དང་རྐྱེན། རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་ཡོང་གི་འདུག་ག། བྱས་ཙང་ཀ་རྒྱུ་འབྲས་མི་བསླུ་བ་རེད་པ། བློས་རྣམ་རྟོག་གིས་དཔྱོད་པ་ཙམ་མ་ཡིན་པ་དོན་དངོས་པོའི་གནས་ཚོད་ལ། རྒྱུ་དང་འབྲས་བུ། བྱ་བ་དང་བྱེད་པ་པོ་དང་བྱ་བའི་ལས་བྱས་ནས་དངོས་པོའི་གནས་ཚོད་ལ་ཡོད་བསྡད་པ་ཞིག་འདུག་ག། བྱས་ཙང་ཀ་རྒྱུ་འབྲས་ཀྱི་རྟེན་འབྲེལ་ཡོད་བསྡད་པ་གཅིག། བྱ་བྱེད་ལས་གསུམ་གྱི་རྟེན་འབྲེལ་ཡོད་བསྡད་པ་ད་རྟེན་འབྲེལ་ཟེར་བ་རེད། ད་བྱ་བྱེད་ལས་གསུམ་བྱས་ནས་ཡོད་པ། དེ་ཡི་དེ་གི་རྒྱུ་མཚན་ལ་བཀོད་ནས་ཆོས་རྣམས་བློ་ཡི་དབང་གིས་བཞག་པ་ཙམ་མ་ཡིན་པ་དོན་རང་གི་མཚན་ཉིད་ཀྱི་ངོས་ནས་གྲུབ་བསྡད་ཡོད་རེད་ཟེར་ནས། ད་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ། རྟེན་འབྲེལ་བསླུ་བ་མེད་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་དངོས་པོ་རང་བཞིན་གྱིས་གྲུབ་ཡོང་གི་ཡོད་རེད། དངོས་པོ་རང་བཞིན་གྱིས་གྲུབ་པ་དེ་ག་སོག་རེད་ཕ་གི། ག་སོག་ད་དོན་གནས་བསྡད་ཡོད་རེད་བྱས་ནས་འདི་བཤད་ཀྱི་ཡོད་རེད། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་པར་བྱེད་པ། བྱས་ཙང་ད་སོ་སོ་སྐྱེ་བོ་ཐ་མལ་པ་ཨེ་ནས་སྟོང་ཉིད་ལ་བློ་ཁ་མ་ཕྱོགས་མཁན་ཚོས་ཆོས་རྣམས་རང་བཞིན་གྱིས་གྲུབ་པ་ཡིན་པའི་རྒྱུ་མཚན་ལ་རྟེན་འབྲེལ་མི་བསླུ་བ་རེད་འདུག་ག་བྱས་ནས་བཀོད་ཡོང་ཡག་གི་རྒྱུ་མཚན་དེ་ག་མཁས་པ། སྟོང་པ་ཉིད་ཀྱི་དོན་ལ་ཡང་རྣམ་དཔྱོད་ཡངས་པའི་མཁས་པ་ཚོས་བརྟེན་ནས་འབྱུང་བ་ཡིན་ཙང་རྒྱུ་རྐྱེན་ལ་རག་ལས་པ་རེད། རྒྱུ་རྐྱེན་ལ་ལྟོས་པ་རེད། རྒྱུ་རྐྱེན་ལ་ལྟོས་པ་ཉིད་ཀྱིས་རྒྱུ་རྐྱེན་ལ་ལྟོས་མེད་རང་དབང་གིས་གྲུབ་པ་མེད་པ་དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱུ་རྐྱེན་ལ་ལྟོས་པ་རྒྱུ་མཚན་དུ་བྱས་ཏེ་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་ཕར་ཨ་ནི་སྒྲུབ་བྱེད་བཀོད་ཡོང་གི་ཡོད་རེད་ཟེར་དེ་གསུངས་པ་རེད། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་པར་བྱེད་པའི་རྒྱུ་མཚན་དོན་དེ་ཉིད་མཁས་པ་རྣམ་དཔྱོད་ཅན་ལ་ཚུལ་མིན་ཡིད་ད་ག་ཚོད་བདེན་འཛིན་གྱི་སྤྲོས་པ་དང་། དེ་ལ་བརྟེན་པའི་ཚུལ་མིན་ཡིད་བྱེད་ཀྱི་སྤྲོས་པ་དང་། དེ་ལ་བརྟེན་ཏེ་ཨ་ནི་ཆགས་སྡང་གི་ཉོན་མོངས་ལ་སོགས་པའི་སྤྲོས་པ་དེ་ཐམས་ཅད་སྤྲོས་པའི་དྲ་བ་མ་ལུས་པ་གཅོད་པར་བྱེད་པའི་སྒོ་མཐར་ཐུག་དེ་རེད། དྲ་བ་མ་ལུས་གཅོད་པའི་སྒོ། རྟེན་འདི་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། བ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་གཅམ་བུའི་ཚིག། དེ་ལྟ་བུའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པར་གསལ་བར་འདོམས་པར་མཛད་མཁན། རང་དབང་གི་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་ཁྱོད། ཨ་ནི་ག་སོག་ཕ་གི་དངོས་གནས་སྟོན་པ་པའི་སྨྲ་བ་བླ་ན་མེད་པའི་སྟོན་པ་ཟླ་མེད་པ་རེད་ཅེས་གསུངས་པ་རེད། དེ་མིན་ཅིག་འཇིག་རྟེན་གྱི་ཁམས་ལ་ཡ་ཅིག་ཕ་གི་ལྟ་གྲུབ་ཀྱི་རྣམ་གཞག་འདྲ་མི་འདྲ་གསུང་མཁན་ཅིག་ཆོས་ཚུལ་འདྲ་མི་འདྲ་གསུང་བ་དེ་དེ་ཁམས་དང་མོས་པའི་ཁྱད་པར་ལས་མི་མང་པོ་ལ་ཕན་ཐོགས་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ཨ་ནི་རྟེན་འབྱུང་གི་སྐོར་ལ་གསུངས་བཞག་པ་ཅི་ཡང་ཡོད་མ་རེད་ཟེར་ད་དེ་གསུངས་རེད། མུ་སྟེགས་ཅན་ལའང་གཅམ་བུའི་ཚིག། མུ་སྟེགས་ཀྱི་སྟོན་པ་ཅིག་དེ་ཚོ་ལ་ཡ་ད་ཅིག་སྟོན་པ་ཟེར་ནས་ལབ་བཞག་པ་དེ་མི་ད་རང་རང་གི་ལྟ་གྲུབ་སྟོན་མཁན་གྱི་རང་རང་གི་ཆོས་བརྒྱུད་སྟོན་མཁན་གྱི་སྟོན་པ་རེད་དེ་ཡིན་ནའི་སྨྲ་བ་ཟླ་མེད་པ་ཆགས་ཡོད་མ་རེད་ད་དེ་གསུངས་འདུག། དེ་འདྲ་ཡིན་དུས་ཙང་ནས་ཨེ་མའོ། ད་ངས་ཅིག་བསྒྱུར་ཤོག། འདི་སོང་། ད་དེ་འདྲ་ཡིན་དུས་ཙང་ནས་ཨེ་མའོ་ཟེར་ནས་ངོ་ཚ་བའི་ཚིག་བྱས་ནས་ཨེ་མའོ་སྟོན་པ། གང་ལྟར་ཅིག་བླང་དོར་གྱི་གནས་ཐུག་ས་རུ་དེ་ད་རྟེན་འབྱུང་གི་ལྟ་བའི་སྒང་ཐུག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྟེན་འབྱུང་རང་ངོ་སྒོ་ནས་འདོམས་མཁན་གྱི་སྟོན་པ་ཟེར་ནས་ཁྱོད་རེད། གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་སྒྲུབ་ཡག་ལ་ཕ་གིའི་འགལ་རྐྱེན་བྱེད་མཁན་དེ་ལས་འབྲས་ལ་རྨོངས་པའི་མ་རིག་པ་དང་། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་བྱས་ཡོང་བ་ཡིན་དུས་ཙང་ནས་དེ་ལྟ་བུའི་མ་རིག་པ་གཉིས་པོ་དེ་སེལ་ཡག་ལ་ཡ། རྟེན་འབྱུང་གི་རྒྱུ་འབྲས་ཀྱི་རྟེན་འབྱུང་དང་བརྟེན་ནས་བཏགས་པའི་རྟེན་འབྱུང་བསྟན་ནས་ཨ་ནི་གནས་སྐབས་མཐར་ཐུག་གི་འདོད་དོན་ག་སོགས་རེད་སྒྲུབ་པར་མཛད་མཁན་ཡིན་པ་ཡིན་དུས་ཙང་ནས་གནས་སྐབས་མཐར་ཐུག་གི་གཏན་གྱི་སྐྱབས། ཨེ་མའོ་སྐྱབས། ཨེ་མ་མ་མཆོག། ང་རང་ཚོ་གང་ཟག་ཕལ་པ་ལ་ཡ། བརྟེན་ནས་འབྱུང་བ་ཡིན་ཙང་རང་བཞིན་གྱིས་མ་གྲུབ་པ་རེད་ལབ་ན། ཅིག་བློ་ལ་མ་ཤོང་ཡག་བཟོ་འདྲ་ཅིག། བརྟེན་ནས་འབྱུང་བ་ཟེར་ལབ་དུས་ཕ་གིར་ཡོད་བསྡད་མཁན་ཅིག། རང་བཞིན་གྱིས་མ་གྲུབ་པ་ཟེར་ལབ་དུས་མེད་བསྡད་པའི་བཟོ་འདྲ་བློ་ལ་ཤར་རུ་ཤར་རུ་བྱེད་ཀྱི་ཡོད་རེད་པ། དེ་འདྲ་དེ། རང་བརྟེན་ནས་འབྱུང་བ་དང་རང་ངོས་ནས་མ་གྲུབ་པ་གཉིས་པོ་འདི་འགལ་འདུ་ཕར་བཞག་ནས། བརྟེན་ནས་འབྱུང་བ་ཉིད་ཀྱིས་ཨེ་ནི་རང་བཞིན་མེད་པར་གསུངས་ཡོང་དུས་ཙང་ནས་སྨྲ་བ་ཟླ་མེད་པ་ཆགས་ཡོང་གི་འདུག་བ། དེ་ལ་ད་གོ་བའི་ཀླན་ཀ་མེད་བསྡད་པ་ཅིག་ཆོས་མཐུན་གྱི་གོ་བའི་ཀླན་ཀ་ཁྱོན་ནས་བཙལ་ཐུབ་ཡ་མེད་བསྡད་པ་ཅིག་ཁོ་ཐ་སྙད་ཀྱི་རྣམ་གཞག་ལ་ཏག་ཏག་འགྲོ་བསྡད་མཁན་ཅིག་ང་རང་ཚོ་ཐ་སྙད་ཀྱི་རྣམ་གཞག་མང་པོ་ཅིག་གང་ལྟར་ཅིག་བློ་ཡི་དབང་གིས་ཐ་སྙད་ཀྱི་དབང་གིས་འཇོག་པ་མ་གཏོགས་དོན་རང་མཚན་གྱི་ངོས་ནས་མཛུབ་འཛུགས་ས་མེད་བསྡད་པ་མང་པོ་ཞེ་པོ་ཞིག་འདུག་ག་དཔེར་ན་ང་ཚོ་དུས་གསུམ་ཟེར་ལབ་པ་ཡིན་ན་ང་ཚོ་ཡོངས་གྲགས་རེད། འདས་པ་ད་ལྟ་བ་མ་འོངས་པ་ཟེར་ནས་ཡོངས་གྲགས་རེད། ཕར་བཙལ་ག་ཕྱིན་པ་ཡིན་ན། འདས་པ་དང་མ་འོངས་པ་ལ་མ་གཏོགས་པའི་ད་ལྟ་བ་མི་འདུག་ག་བཙལ་ག་ཕྱིན་པ་ཡིན་ན། ལོ། ཟླ་བ། བདུན་ཕྲག་ཞག་ཆུ་ཚོད། སྐར་མ། སྐར་ཆ་བརྩིས་པ་ཡིན་ན། སྐར་ཆ་ཕྱེད་ཡན་ཆད་འདས་པ་རེད། སྐར་ཆ་ཕྱེད་མན་ཆད་དེ་མ་འོངས་པ་རེད། ད་ལྟ་བ་ཟེར་ཡ་མི་འདུག་ག་ད་ལྟ་བ་མེད་ན་ད་ལྟ་བ་ལ་ལྟོས་ནས་འདས་པ་དང་མ་འོངས་པ་བཞག་དགོས་རེད་བ། འདས་པ་དང་མ་འོངས་པ་བཞག་ཤེས་མི་འདུག་ག་ང་ཚོ་འདིར་ཁྱོན་ནས་བརྟག་དཔྱད་མ་བྱས་པ་བྱས་བྱས་ཨེ་ནི་ཁོ་མ་བརྟག་མ་དཔྱད་པའི་ངང་ནས་འདས་པ་བཞག་ཐུབ་ཀྱི་རེད། མ་འོངས་པ་བཞག་ཐུབ་ཀྱི་རེད། ད་ལྟ་བ་བཞག་ཐུབ་ཀྱི་རེད། དེ་ཚོ་དང་མ་ཟད་པའི་ལོ་ལ་ལྟོས་པའི་དུས་གསུམ་བཞག་ཐུབ་ཀྱི་རེད། ཟླ་བ་ལ་ལྟོས་པའི་དུས་གསུམ་བཞག་ཐུབ་ཀྱི་རེད། ཞག་ལ་ལྟོས་པའི་དུས་གསུམ་བཞག་ཐུབ་ཀྱི་རེད། ཆུ་ཚོད་ལ་ལྟོས་པའི་དུས་གསུམ་བཞག་ཐུབ་ཀྱི་རེད་བ། ཆུ་ཚོད་ལ་ལྟོས་པའི་འདས་པ་དེ་ཟླ་བ་ལ་ལྟོས་པའི་ད་ལྟ་བ་ཡིན་ཆོག་གི་རེད་བ། དཔེར་ན་ཟླ་བ་འདི་ཟླ་བའི་ངོས་ནས་བརྩིས་པ་ཡིན་ན། ཟླ་བ་ལ་ལྟོས་པའི་དུས་གསུམ་བཞག་ཡོང་བ་ཡིན་ན་ཟླ་བ་འདི་ད་ལྟ་བ་བྱས། འདས་པའི་ཟླ་བ་འདི་མེ་ཡན་ཆད་འདི་འདི་བྱས་འདས་པ་བྱས། ཇུན་འདི་ད་ལྟ་བ་བྱས། ཇུ་ལའི་འདི་མ་འོངས་པ་རེད་བ། ད་ལྟ་བ་ཁོ་རའི་ནང་ལོགས་ལ་ད་ལྟ་བའི་ཟླ་བ་ད་གའི་ནང་ལ་བདུན་ཕྲག་གོང་མ་འདི་འདས་པ་རེད། ད་ཨ་ད་བདུན་མཐའ་མའི་སོ་ཞིག་ཧ་ལམ་སླེབས་ཀྱི་ཡོད་རེད། བྱེད་དུས་ཙང་ནས། སོ་སོ་སོར་ལྟོས་པའི་ད་འདས་པ་བཞག་ཆོག་གི་འདུག་འདས་མ་འོངས་ཟེར་ལབ་དུས་ལྟོས་ས་སོ་སོ་ལ་ལྟོས་ནས་བཞག་རྒྱུ་རེད་མ་གཏོགས། གཞན་ལ་ལྟོས་པ་མེད་པ་ཡན་གར་བ་གཅིག་གིས་བློ་ལ་འདས་པ་བཞག་ཡོང་དུས་གཅིག་འཛུགས་འཛུགས་ས་བློ་བཞག་གི་འདུག་བ། དེ་མི་འདུག་བ། ཟེར་ན་ཐ་སྙད་མང་པོ་གཅིག་གིས་བྱེད་པ་པོ་གཅིག་གིས་བྱ་བ་འདི་བྱས་ཟེར་ལབ་དུས། བྱེད་པ་པོར་འགྱུར་བ་ལ་བྱ་བ་དེ་དང་འབྲེལ་དགོས་རེད་བ། ཟེར་ན་བྱ་བ་དེ་སྔོན་ལ་གྲུབ། བྱེད་པ་པོ་རྗེས་ལ་གྲུབ་དགོས་འདུག་བ། དེ་མ་རེད་བ་ཡང་། བྱེད་པ་མེད་ན་བྱ་བ་ཡོང་མ་རེད་བ། བྱས་ཙང་ཀ་བྱ་བ་བྱེད་པ་པོར་ལྟོས་འདུག་བ། བྱེད་པ་པོ་ཆགས་ཡག་ཁོ་རང་བྱ་བ་འདི་དང་འབྲེལ་བའི་ཨེ་ནི་གང་ཟག་སྐྱེས་བུ་ཞིག་ཡིན་དུས་ཙང་ནས་བྱེད་པ་པོ་ཟེར་ལབ་རེད་བ། དཔེ་འདུག་སེ་ཕར་འགྲེལ་ནས་བཤད་བསྡད་པ་ཤ་སྟག་མ་གཏོགས། ཅིག་བློ་ལ་ཤར་བ་ནང་བཞིན་ཕ་གི་ཕར་ངོས་ནས་མཛུབ་མོ་འཛུགས་ས་ཡོད་བསྡད་པ་རང་མཚན་པ་ཅིག་ག་ཏོ་ད་ང་ཚོ་མ་བརྟག་མ་དཔྱད་པའི་ངང་ནས་འདུག་སེ་ད་ཁོ་ཡིན་ཤག་ཤག་བྱས་པ་རེད་མ་གཏོགས་བསམ་བློ་བཏང་ན་ཁྱོན་ནས་མ་བལྟས་ཅིག་ད་བརྟེན་ནས་བཏགས་པ་ཟེར་ཡ་འདི་གསུངས་ཡོང་དུས་ད་དེའི་དེ་བདེ་པོ་ཞེ་པོ་ཆགས་ཐུབ་འདུག་བ། འོ་ད་དེ་ལོས་རེད། མ་བརྟག་མ་དཔྱད་པའི་ངང་ནས་རྣམ་གཞག་ཅིག་བཞག་གི་ཡོད་རེད། བརྟག་ཞིབ་བྱས་ན་རྙེད་ཡ་ཡོད་མ་རེད་ཟེར་ཁོ་ཏག་ཏག་ལན་རྒྱབ་ཡོང་གི་འདུག་བ། ད་རང་ལབ་པ་ནང་བཞིན་རེད། དཔེར་ན་quantum physics་ཟེར་ཡ་ཚོ་དེ་ཏག་ཏག་ལན་ཐེབས་ཡོང་གི་འདུག་བ། ད་quantum physics་བཤད་ཡོང་དུས་ཙ་ནས་ཕ་གི་ཡུལ་གྱི་ངོས་ནས་རྙེད་ཡ་མེད་དུ་ཆགས་ཡོང་དུས་ཨེ་ན་ཧ་ལམ་ད་འཇོག་མ་ཐུབ་པའི་སྒང་སླེབས་འདུག་བ། ད་དེ་རྟེན་འབྲེལ་ལྟོས་གྲུབ་ཟེར་ཡ་དེ་གོ་བ་མ་ལེན་ན་འདི་ཆགས་ཀྱི་ཡོད་རེད་བ། ད་རྟེན་འབྲེལ་ལྟོས་གྲུབ་ཟེར་ལབ་ཡོང་དུས་ཡུལ་གྱི་ངོས་ནས་མེད་པ་རྒྱུ་མཚན་དུ་བྱས་ནས་སྣང་བའི་དབང་གིས་བཞག་པ་རེད། བཏགས་པའི་དབང་གིས་བཞག་པ་རེད་ཟེར་ཁོའི་སྒང་འགྲོ་བསྡད་ཀྱི་འདུག་བ། རྩ་བ་དེ་འདྲ་ཡིན་དུས་ཙང་ནས་འདི་ག་ས། འོ་དེ་ཨེ་མ་ཧོ་སྨྲ་བ་མཆོག་ཟེར་ཏན་ཏན་རེད་ཤག་ཨེ་མ་ཧོ་སྨྲ་མཆོག་དེ་འདྲ་ཡིན་དུས་ཙང་ནས་ད་ཐ་སྙད་ཀྱི་རྣམ་གཞག་འཇོག་ཡ་རེད། རྟེན་འབྱུང་གི་རྣམ་གཞག་དེའི་ཐོག་ནས་ཐ་སྙད་ཀྱི་རྣམ་གཞག་བདེ་པོ་ཞིག་འཇོག་ཤེས་པ། ལམ་བགྲོད་པའི་གནས་སྐབས་ལ་ཆ་བཞག་ནས་བདེན་པ་གཉིས་ལ་བརྟེན་པའི་ཐབས་ཤེས་ཀྱི་ལམ་གཉིས་ལ་བརྟེན་ནས་འགྲོ་ཡ་ཡོད་བསྡད་པ། དེ་ལ་བརྟེན་ནས་འབྲས་བུ་ཆོས་སྐུ་དམ་པ་དང་གཟུགས་སྐུ་དམ་པ་འགྲོ་ཡ་ཡོད་བསྡད་པ་དེ་འདྲ་ཞིག་གསུངས་ཡོང་དུས་ཙང་ནས་ད། གཞན་དང་མི་འདྲ་བ་ཅིག་གིས་རེ་དང་པས་མགོན་དང་དཔུང་གཉེན་མཆོག་ཏུ་གྱུར་པ་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཨེ་མ་ཧོ་སྟོན་པ་ཨེ་མ་ཧོ་སྐྱབས་ཨེ་མ་ཧོ་སྨྲ་མཆོག་ཨེ་མ་ཧོ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི་སྟོན་པ་དེ་ལ་བདག་ཕྱག་འཚལ། ཨ་འདི་སོང་རེད། ཤུགས་ཆེ་དྲགས་མ་སོང་ཨ། Too strong. ག་ཅི་དོ། ག་ཅི་དོ། Cái, cái quạt nó có mạnh lắm không? Mà các vị Phật tử có bị ảnh hưởng gì không? Ok. འདི་ཤུགས་ཆེ་དྲགས་དྲགས། ག་ས། ཤུགས་ཆེ་དྲགས་ས། ག་ས། འདི་ཆུང་ཆུང་བཏང་རོགས་བྱེད། ག་རེ། ཨོ། ཕ་གི་དཀྱིལ་ཤུགས་ཆེ་རེད། མིས་ལྟ་གི་འདུག་ཞིག་ད་ཕ་གི་མིས་ལྟ་གི་འདུག་ཞིག་ད། ཤུགས་ཆེ་ཆུང་སྙོམས་པོ་ཅིག་ད་གིན་ནི་ཡང་དལ་པོ་ཞེ་པོ་ཅིག་འདུག་མིས་ལྟ་གི་འདུག་ཞིག་ད་ཨ་ནི་ད་གིན་ཤེས་ཀྱི་རེད། ཨ་ཡ། ད་དེ་ནས། ལྟ་བ་དེའི་གཞུག་དེ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ། འགལ་བ་དག་ནི་མ་གྲུབ་པར། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། ཞེས་ནས། ད། སྤྱིར་ཕྱི་ནང་ད་ག་ཚོད་སངས་རྒྱས་པའི་ཆོས་དང་། སངས་རྒྱས་པའི་ཆོས་མ་ཡིན་མཁན་གྱི་ཆོས་ལུགས་དེའི་དེ་གི། དེའི་དེ་གི་ད་དེ་གཉིས་པོ་དེ་ལ། རྟེན་འབྱུང་ཟེར་ཡ་དེ་སངས་རྒྱས་པའི་ཆོས་གཅིག་པོ་མ་གཏོགས་གཞན་དག་སུ་གཅིག་གིས་རྟེན་འབྱུང་ཟེར་ཡ་དེ་གསུང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས། དེ་ག་ས་ཆོག་དེ། ད་ཆོས་རྣམས་རང་བཞིན་གྱིས་གྲུབ་མེད་པ། ང་རང་ཚོ་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་མེད་པའི་རྒྱུ་མཚན་ལ་ཡ་ལྟོས་ནས་གྲུབ་པ་རེད་བ་ཟེར་ནས་ལབ་པ་ཡིན་ན། ཨེ་ནི། དེ་མ་གྲུབ་པའི་གཏན་ཚིགས་ཟེར་ཆགས་འགྲོ་གི་རེད། གང་ལྟར། ལྟོས་ནས་གྲུབ་པ་ཁོ་རང་ཁས་མ་བླངས་ཡིན་དུས་ཙང་ནས་ལྟོས་ནས་གྲུབ་པ་རྒྱུ་མཚན་དུ་ཁས་མ་བླངས་པའི་རྒྱུ་མཚན་ཅིག་བཀོད་ནས་ཨེ་ནི་བསྒྲུབ་བྱ་ཞིག་གྲུབ་ཡིན་དུས་ཙང་ནས། གོ་བ་འདི་གི་ངོ་ལ་ཡ་གང་ལྟར་དེ་ག་ཟེར་དགོས་རེད། མ་གྲུབ་པའི་གཏན་ཚིགས་ཆགས་འགྲོ་གི་ཡོད་རེད། འདུག་འདུག་ག་བྱས་ཙང་ག་ག་ས་དེ། མ་གྲུབ་པ་ཟེར་ཡ་དེ། འགལ་བ་ཟེར་ཡ་དེ། ད་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་ནང་ལ་ཨེ་ནི་རྟེན་འབྱུང་ད་ཁས་ལེན་གྱི་ཡོད་རེད། སངས་རྒྱས་པའི་གྲུབ་མཐའ་སྨྲ་བ་གཅིག་གི་ངོ་ལ་ཡ། ང་རང་ཚོ་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་ཡོད་མ་རེད། ག་རེ་ཟེར་ན་ལྟོས་ནས་གྲུབ་པ་རེད་པ་ཟེར་ནས་རྒྱུ་མཚན་བཀོད་པ་ཡིན་ན། མ་གྲུབ་པ་ཆགས་ཀྱི་ཡོད་མ་རེད། ལྟོས་ནས་གྲུབ་པ་ད་ཆགས་ཀྱི་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ་ད་རྒྱུ་འབྲས་ཀྱི་རྟེན་འབྱུང་འདི་གྲུབ་མཐའ་སྨྲ་བ་བཞི་ཆར་ལོག་ཁས་ལེན་གྱི་ཡོད་པ་ཡིན་དུས་ཙང་ནས། རྒྱུ་འབྲས་ཀྱི་རྟེན་འབྱུང་བཀོད་ཡོང་དུས་མ་གྲུབ་པ་མ་རེད། མ་གྲུབ་པ་མ་རེད་དེ། རྒྱུ་འབྲས་ཀྱི་རྟེན་འབྱུང་འཐད་པ་ཉིད་ཀྱིས་རང་བཞིན་གྱིས་གྲུབ་པ་ཡིན་པ་ཞིག་ཚུར་སྒྲུབ་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་ལ་ཡང་འགལ་རྟགས་ཆགས་འགྲོ་བ། འགལ་བའི་གཏན་ཚིགས་ཆགས་འགྲོ་གི་ཡོད་རེད། རེད་བ། རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་འབྱུང་བ་རེད་བ་ཟེར་ལབ་པ་ཡིན་ན། དེ་ཏག་ཏག་དེའི་ལྡོག་ཕྱོགས་རང་བཞིན་གྱིས་གྲུབ་པ་དེ་རྒྱུ་མཚན་ལ་འགྲོ་གི་ཡོད་རེད། རང་བཞིན་གྱིས་གྲུབ་པའི་རྒྱུ་མཚན་ལ་བཀོད་ཡག་ཅིག་རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་ལ་བཀོད་པ་ཡིན་ན། དེ་ག་ཟེར་དགོས་རེད། བོད་སྐད་དེ་ལྡོག་ཕྱོགས་དུ་གྲུབ་མཁན་ཆགས་ཡོང་བ་ཡིན་དུས་ཙང་ནས་ཁོ་འགལ་རྟགས་ཆགས་ཡོང་གི་འདུག་བ། ཨོ་དེ་སོང་རེད། ས་དེ་འདྲ་ཡིན་དུས། ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་མཐར་ཐུག་པ་ཕ་གི་རྟོགས་ཡག་གི་སྒྲུབ་བྱེད་གཙོ་བོ་རྟེན་ཅིང་འབྲེལ་པར་འབྱུང་བ་དེ། ཨེ་ནི་རྒོལ་བ་གང་ལ་མ་གྲུབ་པ་འགྲོ་བསྡད་ཡག་རྒོལ་བ་གང་ལ་ཕ་གི་འགལ་བ་ལ་འགྲོ་བསྡད་ཡག་དེ་འདྲའི་གི་ཨེ་ནི་རྒོལ་བ་དེ་ཡིས་དེ་སྟོང་པ་ཉིད་ཀྱི་དོན་ཇི་ལྟར་ཁོང་དུ་ཆུད་ཀྱི་རེད། ཁོང་དུ་ཆུད་ཐུབ་ཀྱི་མ་རེད་གསུངས་ཡིན་པ་རེད། ད་བཅོམ་ལྡན་འདས་ཀྱི་དགོངས་པ་ག་འདྲ་ཅིག་རེད་ཟེར་ལབ་ན། བཅོམ་ལྡན་འདས་ཁྱོད་ཀྱི་དགོངས་པ་འདི། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་པ་བས། ཉམ་ངའི་གཡང་དུ་ལྷུང་བར་འགྱུར། བྱས་ནས། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས་ཟེར་དེ་གི། ད་འོ། བཅོམ་ལྡན་འདས་ཁྱོད་ཀྱི་ནི་དགོངས་པ་ལ་ཡང་། རང་བཞིན་གྱིས་སྟོང་པ་ཟེར་ཡ་འདི་མེད་པའི་དོན་མ་རེད། བཙལ་ནས་རྙེད་རྒྱུ་མེད་པ་ཙམ་སྐད་ཆ་མ་རེད། རང་བཞིན་མེད་པ་ཟེར་བསྡད་ཡ་འདི་ཡོད་བསྡད་མཁན་ཅིག་ཕན་གནོད་འདྲེས་མཁན་ཡོད་བསྡད་མཁན་ཅིག་རང་གི་ཡུལ་ལུགས་དེ་རྐྱེན་གཞན་གྱི་དབང་གིས་ཡོད་པ་མ་གཏོགས། ཁོ་རང་གི་ངོས་ནས་ཕན་གནོད་བྱེད་མཁན་གྱི་ཕན་གནོད་འདྲེས་པའི་དོན་ཁོ་རའི་ངོས་ནས་གྲུབ་མེད་བསྡད་པ་ཅིག་ཕན་གནོད་བྱེད་མཁན་གྱི་དོན་ཅིག་ཡོད་རེད་དེ། དོན་དེ་ངོ་བོ་དེ་བཞག་ཡོང་དུས། རྐྱེན་གཞན་གྱི་དབང་གིས་བཏགས་པ་ཙམ་ཞིག་མ་གཏོགས་མེད་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས་ཙང་ནས། སྟོང་པ་ཉིད་ཀྱི་དོན་འདི་ད་མགོན་པོ་ཀླུ་སྒྲུབ་གང་དུ་གསུངས་བསྡད་ཡ་དེ་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་ད་གསུངས་བཞག་ཡ་བ་ཚིག་འདི་གིས། བཅོམ་ལྡན་འདས་ཀྱི་དགོངས་པ། ཁ་སོགས་རེད། དགོངས་པ་ཡང་དགོངས་པ་ཕྱིན་ཅི་མ་ལོག་པ་དེ་སྟོང་པ་ཉིད་ཟེར་ཡག་གི་དོན་འདི་བརྟེན་ནས་བཏགས་པ་ཅིག་ལ་གསུང་གི་ཡོད་རེད། བརྟེན་ནས་བཏགས་པ་ཡིན་ཙང་ལྟོས་མེད་རང་དབང་གིས་གྲུབ་པའི་སྟོང་པ་རེད། དེ་ལྟ་བུའི་སྟོང་པ་ཉིད་དེ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས། སྟོང་པ་ཉིད་ཀྱི་དོན་དེ་རྟེན་འབྱུང་དུ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རང་བཞིན་གྱིས་རྟག་མཐའ་དང་རང་བཞིན་གྱིས་གྲུབ་པ་དེས་སྟོང་བ་དང་། ཆད་མཐའ་ཐ་སྙད་དུ་ཡང་བྱ་བྱེད་མེད་པའི་ཆད་མཐའ་དེ་གཉིས་ཀ་ལོག་ལས་ཕར་དེ་གཉིས་ཀ་བསལ་ནས་དེ་གཉིས་ཀ་བཀག་ནས་རྟག་པའི་མཐའ་དང་ཆད་པའི་མཐའ་གཉིས་ཀ་ཨེ་ནི་ག་སོ་གཉིས་ཀ་སེལ་གྱི་ཡོད་རེད། དེ་ལས་ལྡོག་སྟེ་སྟོང་པ་ལབ་དུས་ཅིག་ད་བཙལ་ན་རྙེད་རྒྱུ་མེད་བསྡད་པ་ཡིན་དུས་ཙང་ནས་ད་གང་ཡང་ཡོད་མ་རེད། དངོས་པོ་ཡུལ་སྟེང་ནས་ཡོད་པ་ཅིག་གཞི་བཞག་བྱས། དེ་འདྲ་ཅིག་འོག་ནས་བཏགས་དོན་བཙལ་ན་རྙེད་རྒྱུ་མེད་དུས་ད་མེད་པ་ལ་ཆ་བཞག་བྱས། ས་དེ་འདྲ་ཡིན་དུས་སྟོང་པ་བཤད་པ་ཡིན་ན་ད་ཆད་མཐར་འགྲོ་བསྡད་ཀྱི་འདུག་ད་དེ་དེ་འདྲ་ཡིན་དུས་སྟོང་པ་ལབ་དུས་བྱ་བྱེད་བཞག་མ་ཐུབ་པ་ཆགས། བྱ་བྱེད་བཞག་ག་འགྲོ་དུས་ཙང་ནས་སྟོང་པ་བཞག་མ་ཤེས་པ་བྱས། དེ་འདྲ་ཡིན་དུས་སྣང་བ་ལ་གཙིགས་སུ་བྱས་ནས་སྣང་བའི་རྣམ་གཞག་བཞག་ཡོང་དུས་ཙང་ནས་སྟོང་པའི་རྣམ་གཞག་འཇོག་མི་ཤེས་པ། སྟོང་པའི་རྣམ་གཞག་ལ་ཅིག་ཨུ་ཚུགས་རུ་ཏོག་ཙམ་བརྒྱབ་པ་ཡིན་ན་སྣང་བ་བསླུ་བ་མེད་པའི་རྟེན་འབྲེལ་དེ་འཇོག་མི་ཤེས་པ་ཡོང་གི་ཡོད་རེད། བྱ་དང་བྱེད་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་བཞེད། ཡང་ན་གང་ཡང་ཡོད་མ་རེད་ཟེར་ནས་སྟོང་པ་ལ་མོས་པ་ཙམ། སྟོང་པ་ལ་མོས་པའི་ད་ག་ཟུག་རེད། ད་སྟོང་པ་ལ་མོས་པ་ཡིན་པ་ཡིན་དུས་ཙང་ནས་ད་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད་ཟེར་ནས་ལབ་པ་ཡིན་ན་ཆད་མཐར་འགྲོ་ཡ་ཉེན་ཁ་ཡོད་རེད། ཨེ་ནི་ཧ་ལམ་རྟོག་པས་གང་བཟོ་བཟོ་རེད་ཟེར་ཕྱིན་པ་ཡིན་ནའི་ཆད་མཐའི་སྒང་འགྲོ་གི་ཡོད་རེད། རྟོག་པས་མ་བཞག་པའི་ཆོས་ཡོད་མ་རེད་དེ། རྟོག་པས་གང་བཞག་ཡོད་མི་དགོས་པ་རེད། ད་རྙོག་དྲ་འདི་གང་འདུག་ག་རྟོག་པས་བཏགས་ཙམ་ད་རེད། རྟོག་པས་བཏགས་ཙམ་རེད་དེ། བཏགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་ཞིག་གིས་མི་གནོད་པ། ད་དེ་འདྲའི་ཅིག་གི་སྟེང་ནས་ད་ཡོད་པ་དེ་འགྲོ་ཡོང་འདུག་ག་ཡོད་པའི་འཇོག་མཚམས་དེ། ད་འདི་ད་བསམ་བློ་དགོས་རོགས་བཏང་དགོས་ཅིག་རེད་ཤག་བྱས་ད་འདི་བྱེད་དུས་ཨེ་ནི་གང་ལྟར་ཡང་ཉིད་བརྟེན་ནས་བཏགས་པ་ཟེར་འདི་མ་གཏོགས་འགྲོ་ས་མེད་བསྡད་པ་ཞིག་འདི་མ་གཏོགས་འོས་མེད་བསྡད་པ་ཞིག་བརྟེན་ནས་བཏགས་པ་ཉིད་ཀྱིས་ཁོ་ང་རང་ཚོ་བློར་སྣང་བ་ནང་བཞིན་ཕར་ངོས་ནས་འདི་རེད་ཟེར་མཛུབ་འཛུགས་ས་མེད་བསྡད་པ་ཅིག་ཆགས་ཀྱི་འདུག་ག་འོ་ད་དེ་འདྲ་ཡིན་དུས་སྟོང་པ་རྟེན་འབྱུང་གི་དོན་ལ་ཤར་ཡག་ཅིག་དང་། རྟེན་འབྱུང་སྟོང་པའི་དོན་དུ་ཤར་བ་ཅིག་མ་བྱུང་ན། ཨེ་ནི་རྟག་ཆད་ཀྱི་མཐའ་གང་ཡང་རུང་བའི་ཉམ་ངའི་གཡང་ལ་ལྷུང་འགྲོ་གི་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་བསྟན་པའི་རྣམ་གཞག་བསྟན་པའི་རྣམ་གཞག་ཤེས་པ་ལ་རྟེན་ཅིང་འབྲེལ་པར་འབྱུང་བའི་ཨེ་ནི་ལྟ་བ་མཐོང་བ་དེ། རྟེན་ཅིང་འབྲེལ་པར་འབྱུང་བའི་རྣམ་གཞག་ད་ཤེས་ཤིང་མཐོང་བ་དེ་ཨེ་ནི་ཤིན་ཏུ་གལ་ཆེན་པོ་རེད་ཟེར་གསུངས་ཡིན་པ་རེད། འགྲིག་སོང་། ཡ། ཨོ། རྟེན་འབྱུང་མཐོང་བ་ལེགས་པར་བསྔགས་ཟེར། དེ་ཡང་ཀུན་ཏུ་མེད་པ་དང་རང་བཞིན་གྱིས་ནི་ཡོད་པས་མིན་ཟེར་ནས་ད་དེ་དོན་བསྡུས་སུ་རེད། ད་དེ་ནས་ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེར་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ་ཟེར་ད། ཆོས་ཐམས་ཅད་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་མ་བརྟགས་མ་དཔྱད་པའི་ངང་ནས་འདུག་སེ་བཞག་བཞག་དུས། ཁོ་རང་ཅིག་ཐ་སྙད་བསྙོན་དུ་མེད་པ་དང་དངོས་སུ་བོད་ཀྱི་ཕན་གནོད་འདྲེས་བསྡད་མཁན་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ད་དེ་བར་དུ་ཟེར་ནས་དེའི་ངོ་བོའམ་རང་བཞིན་ག་འདྲ་ཅིག་རེད་ཟེར་ནས་སྣང་ཙམ་དེས་མ་ཟིན་པ་ཕར་བཏགས་དོན་བཙལ་རེ་ཡིན་ན། ཨེ་ནི་དོན་དམ་དཔྱོད་བྱེད་ལ་འགྲོ་གི་ཡོད་རེད། དོན་དམ་དཔྱོད་བྱེད་ལ་ཕྱིན་པའི་ཁ་ཐུག་ལ། ཐ་སྙད་པའི་ཆོས་ཡོད་ས་ཁོ་ར་ཐ་སྙད་དུ་ཡོད་རེད་མ་གཏོགས་དོན་དམ་དུ་མེད་པ་ཡིན་དུས་ཙང་ནས། ཐ་སྙད་དུ་ཡོད་མཚམས་རུ་འདི་ནས་ཕར་ཚད་བརྒལ་ནས་ཨེ་ནི་སྡོད་ལུགས་ཇི་ལྟར་ཡིན་ཕར་འདུག་དཔྱད་ཡོང་ན་ཨེ་ནི་རྩ་བ་ནས་རྙེད་རྒྱུ་མེད་པ་ཆགས་ཡོང་གི་འདུག་ག་རྩ་བ་ནས་རྙེད་རྒྱུ་མེད་པ་ཆགས་ཡོང་བ་ཡིན་དུས་ཙང་ནས་ད། རྙེད་རྒྱུ་མེད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟོས་ནས་གྲུབ་པ་ཟེར་ཡ་འདི་ད་ག་ད་ག་ཚོད་ད་ཐ་མར་འདི་གང་ལྟར་ཅིག་རྟོག་པའི་དབང་གིས་ཡོད་པ་ཅིག་མ་གཏོགས་འོས་མེད་པ་ཅིག་ཨ་ནི་ཐག་ཆོད་ཡོང་གི་འདུག་ག་ད་དེ་འདྲ་ཅིག་ཡིན་དུས་ཆོས་ཐམས་ཅད་ལྟོས་ནས་བཞག་པ་རེད། དེ་འདྲ་ཡིན་དུས་ལྟོས་པ་མེད་པའི་སྒོ་ནས་གྲུབ་བཞག་པ་འདི་རྩ་བ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཡོད་པ་ཞིག་ཡིན་ཕྱིན་ཆད་ལ་བརྟེན་ནས་ཡོད་པ་ཤ་སྟག་རེད། གལ་ཏེ་གཞན་ལ་ཆོས་དེ་དང་དེའི་ངོ་བོ་གྲུབ་ཡ་དེ་ གཞན་ལ་ལྟོས་པ་མེད་པའི་སྒོ་ནས་གྲུབ་ཡོད་ན། ཨེ་ནི། འདུས་བྱས་ཀྱི་རྟེན་འབྲེལ་སྤྱིར་ཤེས་བྱ་ལ་ལྟོས་མེད་རང་དབང་གི་སྒོ་ནས་གྲུབ་པ་ཅིག་ཡོད་ན། འདུས་བྱས་ཀྱི་ཆོས་དེ་ལྟོས་མེད་རང་དབང་གིས་གྲུབ་པ་ཅིག་ཡོང་དགོས་རེད། ལྟོས་པ་མེད་པ་ཡིན་པ་ཡིན་ན། འབྲས་བུ་རྒྱུ་ལ་ལྟོས་པ་དེ་ཡོང་གི་མ་རེད། དེ་ཙམ་དུ་མ་ཟད་པའི་ལྟོས་གྲུབ་ཟེར་ཡ་སྐད་ཆ་དེ། འབྲས་བུ་རྒྱུ་ལ་ལྟོས་པ་དེ་ཕལ་ཆེར་དུད་འགྲོའི་རིགས་ཁ་ཤས་ཀྱིས་ཕལ་ཆེར་ཤེས་ཀྱི་ཡོད་པའི་བཟོ་ཞིག་རེད། འབྲས་བུ་དེ་དོན་དུ་གཉེར་ཡོང་དུས་དེའི་རྒྱུ་འཚོལ་ཡག་ཅིག་ཡོང་བསྡད་ཀྱི་འདུག་ག། འབྲས་བུ་སྡུག་བསྔལ་ཅིག་མི་འདོད་པ་ཡིན་དུས་དེའི་རྒྱུ་ལ་གཡོལ་ཡག་ཅིག་ཕལ་ཆེར་དུད་འགྲོས་གང་འཚམ་ཤེས་ཀྱི་འདུག་ག། བྱས་ཙང་། འབྲས་བུ་བདེ་སྡུག་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་བསྡད་པ་ཕྲན་བུ་ཅིག་དུད་འགྲོས་ཤེས་ཐུབ་ཀྱི་ཡོད་རེད། ང་རང་ཚོ་མི་དེ་བས་ཀྱང་ནས། རེད་ད་ཅིག་སྟོན། ལོ་ཏོག་ཡོང་ཡག་དེ་ཨེ་ནི་དཔྱིད་ཅིག་ཕ་གིར་ས་བོན་བཏབ་ཡག་དང་དེ་གི་དེ་གི་ཕར་ཚགས་བྱེད་ཡག་དེ་དེ་འདི་འདྲའི་གི་རྒྱུ་འབྲས་ཀྱི་འབྲེལ་བ་མཐོང་ནས་ཨེ་ནི་ས་བོན་སྤུས་དག་པོ་ཉོ་ཡག་ས་བོན་འདེབས་ཡག་དུས་ཚོད་རན་པ། ཨེ་ནི་ས་བོན་བཏབ་ནས་ཁོ་ཕ་གིར་ཆུ་དང་ལུད་དང་ས་དེ་ཚོ་སྤྲད་དེ་པའི་རྐྱེན་ཚང་བ་རུ་བྱ་དེ་དེ་ཁོ་རང་རྩ་ཆེན་པོ་བརྩི་གི་ཡོད་མ་རེད། ཁོ་འབྲས་བུ། དེ་ག་སོགས་རེད་ཕ་གི། ནས་ལ་སོགས་པ་དེ་ཡི་དེ་ནས་འབྲུ་ལ་སོགས་པ་དེ་ཡི་དེ་ཡོང་ཡག་གི་དོན་དག་ལ་ད་རྒྱུ་དེ་གཅེས་སྤྲས་བྱེད་ཀྱི་ཡོད་རེད་པ། ཁོ་འབྲས་བུ་རྒྱུ་ལ་ལྟོས་པ་དེ་ལ་མཐོང་བསྡད་ཀྱི་འདུག་ག། ད་འབྲས་བུ་རྒྱུ་ལ་ལྟོས་པ་ཙམ་དུ་མ་ཟད་པའི་རྒྱུ་ཟེར་ཁོ་ར། རྒྱུ་ཟེར་དེ་ལ་སྐྱེད་བྱེད་རྒྱུ་ཡི་མཚན་ཉིད་ཟེར་གྱི་ཡོད་རེད། སྐྱེད་པར་བྱེད་མཁན། སྐྱེད་པར་བྱེད་མཁན་ཟེར་ཙ་ནས་ཁོ་བྱེད་པ་པོ་རུ་ཆགས་ཡོང་གི་འདུག་བ། ཁོ་སྐྱེད་པར་བྱེད་མཁན་གྱི་རྒྱུ་ཟེར་ཡ་དེ་ཡོང་ཡ་དེ་སྐྱེད་བྱ་གཅིག་ཡོད་ཙང་སྐྱེད་བྱེད་ཆགས་པ་རེད་བ། སྐྱེད་བྱ་མེད་ན་སྐྱེད་བྱེད་ཆགས་ཀྱི་མ་རེད་བ། ད་ག་ནང་བཞིན་གྱི་རྒྱུ་ལ་ཡང་ཕན་འདོགས་བྱེད་ཟེར་གྱི་འདུག་བ། ཕན་གདགས་བྱ་ཡོད་ནི་ཕན་འདོགས་བྱེད་བྱུང་བ་རེད་བ། རེད་བ། ཙང་དེ་འདྲ་ཡིན་དུས་འབྲས་བུ་ཡོད་ཙང་འབྲས་བུ་ལ་ལྟོས་ནས་རྒྱུ་ཆགས་པ་རེད་མ་གཏོགས། འབྲས་བུ་ལ་མ་ལྟོས་པའི་རྒྱུ་ཅིག་དེ་རྒྱུ་ཟེར་ལབ་ཤེས་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་རང་འབྲས་རང་རྒྱུ་རང་འབྲས་ཟེར་བཤད་དེ་ཁོ་གོ་བ་ཆེན་པོ་འདུག་བ། རང་རང་གི་རྒྱུ་ལ་ལྟོས་ནས་ཁོ་འབྲས་བུ་ཆགས་བསྡད་ཡོད་རེད། རང་རང་གི་འབྲས་བུ་ལ་ལྟོས་ནས་ཁོ་རྒྱུ་ཆགས་བསྡད་ཀྱི་ཡོད་རེད། ཙང་དེ་འདྲ་ཡིན་དུས་རྒྱུ་རྒྱུར་འགྱུར་ཡག་ཁོ་ར་འབྲས་བུར་ལྟོས་འདུག་བ། དེ་རྒྱུ་འབྲས་བུ་ལས་བྱུང་བའི་སྐད་ཆ་མ་རེད། འབྲས་བུ་སྔོན་ལ་གྲུབ། རྒྱུ་རྗེས་སུ་བྱུང་བའི་སྔ་ཕྱིའི་རྒྱུ་འབྲས་སྐད་ཆ་དེ་མ་རེད་དེ། ཡིན་ནའི་རྒྱུ་ཡི་ངོ་བོ་གྲུབ་ཡག་ཁོ་ར་འབྲས་བུ་ལ་ལྟོས་འདུག་བ། ད་དེ་ལྟོས་གྲུབ་བཤད་ཡོང་གི་འདུག་ཙང་དེ་འདྲ་ཡིན་དུས་ཙང་ནས་གལ་ཏེ་དངོས་པོ་རྣམས་ལྟོས་པ་མེད་པའི་སྒོ་ནས་གྲུབ་ཡོད་ན་མཐོང་ཆོས་ཀྱི་འབྲས་བུ་རྒྱུ་ལ་ལྟོས་པ་དེ་ཡོང་མ་རེད། ད་དེ་གསུང་གི་ཡོད་རེད། ངོ་བོས་གྲུབ་ན་དོན་གྲུབ་པ་རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་ཕྱིར་བརྟེན་ནས་འབྱུང་བ་ལས་མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས་མ་གཏོགས་ཆོས་འགའ་མེད་པར་གསུངས། ད་ད་གིན་ཞུ་ཡག་གི་བརྟེན་ནས་འབྱུང་བ་དང་བརྟེན་ནས་བཏགས་པ་ཟེར་ཡག་དེའི་ཐོག་ནས་བསམ་བློ་བཏང་ཡོང་དུས་འདུས་བྱས་ཀྱི་ཆོས་ཐམས་ཅད་བརྟེན་ནས་འབྱུང་བ་རེད། བརྟེན་ནས་འབྱུང་བ་ཡོང་ཡག་ཁོ་ར་ལྟོས་ནས་གྲུབ་པ་ཅིག་སྤྱིར་ཤེས་བྱ་ལ་ལྟོས་ནས་གྲུབ་པ་ཡིན་ཙང་ཨེ་ནི་བརྟེན་ནས་འབྱུང་བ་དེ་འཐད་པ་རེད། ལྟོས་ནས་གྲུབ་པ་ཟེར་ཡག་ཁོ་ཡོང་ཡག་ཁོ་ར་དོན་གྱི་ངོས་ནས་གྲུབ་མེད་པ་ཡིན་ཙང་ཁོ་ལྟོས་ནས་གྲུབ་པ་ཞིག་ཆགས་པ་རེད། དོན་གྱི་ངོས་ནས་གྲུབ་ཡོད་ན་ལྟོས་དགོས་ཡ་མི་འདུག་བ། དེ་བུདྡྷ་པཱ་ལི་ཏ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས། ཨེ་ནི། དེ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏའི་ནང་ལ་ཡ། ངོ་བོ་ཉིད་ཀྱིས་གྲུབ་ན། ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ང་རང་ཚོ་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་དེ་ཉིད་བཞག་པས་ཆོག་གི་རེད། དངོས་པོ་འདི་དང་འདི་ཟེར་ནས་ད་ག་མཛུབ་གུ་བཙུགས་ནས་དེ་དངོས་པོ་དེ་ག་སོགས་རེད། ད་ངོ་བོའམ་མཚན་གཞིར་འདི་བཞག་ན་འགྲིག་པ་རེད། ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས། བརྟེན་ནས་བཏགས་པས་ཅི་བྱ། ད་ད་གིན་ལབ་ཡ་དེ་རེད། དུས་ཟེར་ཡ་ཅིག་ཁོ་དུས་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་དུས་ད་ལྟ་བ་འདི་རེད་ལབ་ཆོག་གི་རེད། ཁོ་འདས་པ་ལ་ལྟོས་མ་འོངས་པ་ལ་ལྟོས་ནས་ད་ལྟ་བ་ཟེར་ལབ་དགོས་ཡ་མི་འདུག་ག། ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས། ད་ཚིག་ཇི་མ་ཇི་ལྟ་དེ་མ་རེད་དེ་དོན་དག་འདི་རེད། ངོ་བོ་ཉིད་ཕལ་ཆེར་བུདྡྷ་པཱ་ལི་ཏའི་རབ་བྱེད་22པའི་ནང་ལ་ཡིན་པ་ཡོད། དེ་བཞིན་གཤེགས་པ་རྟག་པ་ཟེར་དེ་ནང་ལོགས་ལ། བྱས་ཙང་ངོ་བོ་ཉིད་ཀྱིས་གྲུབ་ཡོད་ན། དེ་ག་རང་མཛུབ་གུ་བཙུགས་ས་ཞིག་རག་པ་ཡིན་ཙང་དེ་ག་ཆོས་དེ་དང་དེའི་ངོ་བོ་ལ་བཞག་ཆོག་གི་རེད། རེད་མ་གཏོགས་བརྟེན་ནས་བཏགས་དགོས་ཡ་མི་འདུག་ག། ད་འདི་བྱེད་དུས་ནི་ང་ཚོ་མྱོང་བ་ལ་གནོད་ཡོང་གི་འདུག་ག། འདུག་བསམ་བློ་བཏང་ཡོང་ན། བསམ་བློ་བཏང་ཡོང་ན་ད་བརྟེན་ནས་བཞག་པ་ཁོ་ར་མ་གཏོགས་ཁྱོན་ནས་འགྲོ་ས་མི་འདུག་ག། བརྟེན་ནས་འཇོག་པ་ཟེར་དེ་ལབ་པ་ཡིན་ན་ཐ་སྙད་ཚང་མ་ལ་བཞག་ཐུབ་ངེས་ཅིག། བརྟེན་ནས་བཏགས་པ་དེ་ཁས་མ་བླངས་ན། ཐ་སྙད་རྣམ་གཞག་མང་པོ་ཅིག་བཞག་ཤེས་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་འདི་གསུངས་པ་རེད། དེ་ཕྱིར་བརྟེན་ནས་འབྱུང་བ་ལས་མ་གཏོགས་ཆོས་འགའ་ཡང་ཡོད་མ་རེད། ད་བརྟེན་ནས་འབྱུང་བ་དང་ ད་བརྟེན་ནས་འབྱུང་བ་ཟེར་ཡ་དེ་ད་དོན་དག་གཉིས་ཀ་ལོག་ལ་སྦྱར་ནས། བརྟེན་ནས་བཏགས་པ་དང་བརྟེན་ནས་རྒྱུ་འབྲས་ཀྱི་རྟེན་འབྱུང་དང་། བརྟེན་ནས་བཏགས་པའི་རྟེན་འབྱུང་གཉིས་ཀའི་དབང་དུ་བྱས་ནས་གསུངས་པ་རེད། དེ་ཕྱིར་བརྟེན་ནས་འབྱུང་བ་ལས་མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས་མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། རང་བཞིན་རང་བཞིན་ལབ་དུས་ཁོའི་གཤིས་ཀའམ། ཁོའི་ཅིག་ག་ཟེར་དགོས་རེད་ཕ་གི། ཁོ་རང་བཅོས་མ་མ་ཡིན་པའི་ངོ་བོ་རང་བཞིན་འདི་ཤེས་དགོས་རེད་པ་ད། བྱས་ཙང་ཀ་རང་བཞིན་ལབ་ན་ཁོའི་གཤིས་ཀ་ཡིན་པ་རེད། ཁོའི་གཤིས་ཀ་ཡིན་ན་བཅོས་སུ་མེད་པ་རེད། དཔེར་ན་ང་རང་ཚོ་འཇིག་རྟེན་ཕལ་སྤྱི་དོན་འཇིག་རྟེན་ཡོངས་གྲགས་ལ་ཆ་བཞག་ནས་དེ་མི་རླུང་ལངས་དགོས་བྱུང་ན་དེ་ཁོའི་གཤིས་ཀ་རེད། བཟོ་ཡ་ཡོད་མ་རེད་ཟེར་བཤད་བསྡད་ཀྱི་རེད་པ། དཔེར་ན་མེའི་ཚ་བ་དེ་མེའི་གཤིས་ཀ་རེད། མེའི་རང་བཞིན་རེད། དེ་འདྲ་ཡིན་དུས་མེས་ཚིག་གིས་བྱས་ནས་ཚ་བ་ཕར་མེ་ལས་ཟུར་དུ་དབྱེ་བ་ཕྱེ་ཡ་ཡོད་མ་རེད་པ། མེ་ནམ་གྲུབ་ཙམ་ཉིད་ནས་ཚ་བའི་རང་བཞིན་དུ་ཡོད་བསྡད་པ་དེ་ཁོའི་གཤིས་ཀ་རེད་པ། བྱས་ཙང་ཀ་གལ་ཏེ་བཟང་དང་ངན་གྱི་ཆོས་དེ་ཁོ་རང་གི་གཤིས་སུ་གྲུབ་ཡོད་ན་བཅོས་ཡ་ཡོད་མ་རེད་པ། རེད་པ། ཆུ་རླན་པ་ཟེར་ཡ་དེ་ཆུ་ཡི་རང་བཞིན་བྱས། ཆུ་དྲོ་པོ་ཆགས་བསྡད་པ་དེ་ཆུ་ཚ་པོ་ཆགས་བསྡད་པ་དེ་ཁོའི་རང་བཞིན་མ་རེད། ཁོ་གློ་བུར་གྱི་རྐྱེན་གྱི་དབང་གིས་བྱུང་བ་རེད། དེ་འདྲ་ཡིན་དུས་རྐྱེན་གྱི་དབང་གིས་བྱུང་བ་འདི་ཆུ་ཚ་པོ་དེ་ཕར་བསལ་ནས་སེལ་ཡ་ཡོད་བསྡད་པ་བྱས། ཆུ་རླན་ཞིང་གཤེར་བ་དེ་ཆུ་ཡི་རང་བཞིན་ཡིན་པ་ཡིན་དུས་ཙང་ནས་ཆུ་ནམ་གནས་པ་དེ་སྲིད་དུ་རླན་ཞིང་གཤེར་བའི་རང་བཞིན་དུ་ཡོད་མ་གཏོགས་འདི་ཁ་བྲལ་མི་འདུག་ག་ས་ཁོ་བཅོས་སུ་མེད་པ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་བཞིན་ལྡོག་པ་མེད་པ་ཡིན་དུས་ཆོས་རྣམས་རང་བཞིན་ལྡོག་པ་མེད་པ་ཡིན་དུས་ཙང་ནས་ཆོས་རྣམས་གལ་ཏེ་རང་བཞིན་འགའ་ཡོད་ན་ཨེ་ནི་ཉོན་མོངས་ཟེར་ཡ་དེ་ཁོ་ར་ག་ཟུག་རེད། རྐྱེན་ལ་ལྟོས་ནས་ཡོང་བསྡད་པ་ཅིག་ཤེས་པ་འཁྲུལ་པ། ཤེས་པ་མ་དུལ་བ་ཟེར་ཡ་དེ་གློ་བུར་གྱི་རྐྱེན་གྱི་དབང་གིས་བྱུང་བ་མ་ཡིན་པ། ཁོ་ར་ཤེས་པ་མ་དུལ་བ་ངོ་བོ་ཉིད་གྲུབ་པ་ཅིག་ཡོད་པ་ཡིན་ན། ཨ་ནི་ཡང་གང་ཟག་སོ་ནས་གསལ་རིག་གི་ཤེས་པ་ཁོ་ར་ག་ཟུག་རེད་བོད་ཀྱི་སྐྱོན་ཅན་ཡིན་པ་ཡིན་ན་ཨ་ནི་མྱང་འདས་བཞག་ཐུབ་ཡ་མི་འདུག་ག་ཟེར་བ་འདི་འདྲ་རེད། འདི་གསུངས་པ་རེད། མྱ་ངན་འདས་པ་མི་རུང་ཞིང་། འཁོར་བ་རང་བཞིན་གྱིས་གྲུབ་ན། འཁོར་བ་གཉེན་པོས་བཅོམ་ཐུབ་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་མྱང་འདས་ཡོང་མ་རེད་པ། ཡང་ན་མྱང་འདས་རང་བཞིན་གྱིས་གྲུབ་ན་མྱང་འདས་གསར་དུ་ཐོབ་ཡ་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། མྱ་ངན་འདས་པ་མི་རུང་ཞིང་། སྤྲུལ་སྐུའི་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོང་བར་ནུས། ཡ། ཚར་སོང་། འདི་ལ་སུ་ཡིས་འགོང་བར་ནུས་ཟེར། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་གཉིས། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐའ་ལྟ་བ་ལ་མི་བརྟེན་ཞིང་། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཡིན་ཙང་ཨེ་ནི། རྒྱུ་རྐྱེན་གཞན་ལ་ལྟོས་པ་དེ་ཤིན་ཏུ་འཐད་པ་རེད། རྒྱུ་རྐྱེན་ག་ད་ད། རྒྱུ་རྐྱེན་གཞན་ལ་ད། རྒྱུ་རྐྱེན་གཞན་ལ་ལྟོས་པ་ཅིག་འཐད་པ་ཡིན་དུས་ཙང་ནས། རྒྱུའི་འབྲས་བུ་སྐྱེ་ཡག་དང་། སྐྱེ་བྱ་སྐྱེད་བྱེད་ཀྱི་རྣམ་གཞག་དེ་རིགས་ནི་ཁོ་འཇོག་ཐུབ་པ་ཞིག་བྱུང་བ་རེད། རེད་བ། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། བརྟེན་ནས་བཏགས་པ་རེད་བ་ལབ་དུས་འོ་ད་ད་གིན་ཞུ་ཡག་དེ་རྩ་བ་ཤེས་རབ་ཀྱི་ཚིག་དེ། དེ་ནས་བརྟེན་ནས་བཏགས་པ་དེ་དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ཡག་གི། བརྟེན་ནས་བཏགས་པ་ཟེར་ཡག་གི། གཏན་ཚིགས་གཅིག་པུ་ད་གས། བརྟེན་ནས་ལབ་དུས་གཞན་ལ་རག་ལས་པ་དེ་གོ། གཞན་ལ་རག་ལས་པ་ཡིན་དུས་རག་མ་ལས་པའི་རང་དབང་བའི་བདག་གིས་སྟོང་བ་དེ་གོ། བརྟེན་ནས་བདག་ཟེར་བདག་ལབ་དུས་ཡོད་པ་དེ་བྱས་ཡོད་པ་དེ་གོ། ཕན་གནོད་འདྲེན་མཁན་བྱ་བྱེད་བྱེད་མཁན་ཡོད་པ་དེ་གོ། དེ་ངས་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། བརྟེན་ནས་འབྱུང་བའམ་བརྟེན་ནས་བཏགས་པ་ཟེར་ཡག་གི་རྒྱུ་མཚན་གཅིག་པུ་ད་གས་ཨ་ནི། ཆད་པའི་མཐའ་དང་རྟག་པའི་མཐའ་གཉིས་ཀ་སེལ་ཡག་གི་ནུས་པ་ཡོད་རེད། མཐའ་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། བྱས་ནས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། ད་མང་པོ་ཅིག་གིས་ཆོས་གང་ཡོད་མ་རེད། སྙིང་པོ་ཡོད་མ་རེད། སྟོང་པ་རེད་ཟེར་བཤད་ཀྱི་འདུག་བ། ད་དེ་ཆད་སྟོང་སྒང་འགྲོ་བསྡད་ཡོད་རེད། དངོས་གནས་བྱས་ན་འོ་ད་དེ་གཟབ་གཟབ་བྱས་ན་མ་གཏོགས་རང་བཞིན་སྟོང་པ་རེད་ད། ཁོ་རྒྱུ་རྐྱེན་ལ་རག་ལས་བསྡད་ཡོད་རེད། ཁོ་རྐྱེན་ལ་ལྟོས་བསྡད་ཡོད་རེད། ད་གཟབ་གཟབ་བྱེད་དགོས་ད་ཟེར་ཚུར་བཤད་དགོས་ཞེས་པ། ཁོ་ལྡོག་ཕྱོགས་ཏག་ཏག་པའི་གབ་ཅི་ཁ་ལོག་བཤད་བྱས། ཨོ་ཆོས་ཡོད་མ་རེད། སྟོང་པ་རེད། སྟོང་པ་ཉིད་རེད་ཟེར་བཤད་བསྡད་དེ་འདྲའི་ནམ་རྒྱུན་ཡོང་བསྡད་ཀྱི་འདུག་བ། ད་སྟོང་པའི་གོ་བ་ཕྱིན་ཅི་ལོག་ གང་ལྟར་དངོས་སྨྲ་བས་བཤད་བསྡད་ཡག་ཁོ་རང་ཏག་ཏག་བཤད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། ད་མ་གཞི་དབྱིན་ཇིའི་ཚིག་དེ་ཚོ་གྲས་དེ་གཞི་ནས་ད་དེང་སང་ཚིག་གསར་པ་སྦྱར་ཡིན་དུས་ཅིག་ཨེམ་ཊི་ནེ་སི་ཟེར་ཡག་རུ་བཤད་ཡིན་དུས་ཙང་ནས་གང་ཡང་མེད་བསྡད་པ་ཅིག་གོ་བསྡད་ཀྱི་འདུག་བ། ཤུ་ནྱ་ཏཱ་ཟེར་ལབ་དུས་མང་པོ་ཅིག་གིས་ད་གང་ཡང་མེད་བསྡད་པ་ཅིག་སྟོང་པའི་གནས་སུ་ཐིག་ཟེར་ལབ་པ་ནང་བཞིན་གྱི་ཨ་ནི་ཁོ་གང་ཡང་མེད་བསྡད་པ་ཅིག་གོ་བསྡད་མཁན་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། ད་དེ་སྟོང་པའི་གོ་བ་གནད་དུ་མ་ཕྱིན་པ་རེད། སྟོང་པའི་གོ་བ་གནད་དུ་སོང་བ་ཡིན་ན། ཨོ། ཕན་གནོད་རྒྱུ་འབྲས་ཡོད་རེད་ད། སྟོང་པ་ཉིད་རེད་པ་ཟེར་ནས་སྟོང་པ་ཉིད་ཀྱི་རང་བཞིན་རེད་པ་ཟེར་ནས་ཚུར་ཞིག་སྦྱར་དགོས་ཡ་ཅིག་དེ་ཡོང་གི་ཡོད་རེད་བསམ་པ། ད་དེ་འདྲ་ཡིན་དུས། སྣང་བས་སྟོང་པ་མི་ཁེགས། སྟོང་པས་སྣང་བ་མི་འགོག་འོ་ད་མི་འགོག་ཟེར་བས་ད་ག་ད་སྟོང་ཉིད་སྟོང་པ་ཉིད་ཁོ་རའི་ངེས་པའི་ངེས་ངོ་ལ་ད་ཡང་སྟོང་ཉིད་དགག་བྱ་བཀག་ཙམ་ཡིན་པ་ཡིན་དུས་ཙང་ནས། སྟོང་ཉིད་ངེས་པའི་ངེས་ངོ་ལ་དགག་བྱ་བཀག་ཙམ་གྱི་སྤྲོས་བྲལ་ད་ག་ཤར་མ་གཏོགས་འདི་སྟོང་པ་ཉིད་རེད་བསམ་པ་ཅིག་ཡོད་མ་རེད། སྟོང་ཉིད་ངེས་ཀྱི་ཡོད་བསམ་པའི་བློ་ཡང་ཡོད་མ་རེད། སྟོང་པ་ཉིད་ཐོབ་བསམ་པ་ཡང་ཡོད་མ་རེད། དགག་བྱ་བཀག་ཙམ་གྱི་སྟོང་སང་སྤྲོས་བྲལ་ད་ག་རང་ལ་བློ་ལྷན་ནེ་བསྡད་བསྡད་ཅིག་ས་དེ་འདྲ་ཡིན་པ་ཡིན་དུས། ཁོ་དེ་ངེས་ངོ་ནི་ཚོ་ཁ་ཁ་རེད་བ། ད་ཡིན་ནའི་གོ་བ་དེ། ད་དེ་འདྲས་ཀྱི་དགག་བྱ་བཀག་པའི་སྟོང་སང་དེ་བློ་ལ་ཡ་ག་སོགས་ཤར་ནས་དེ་ལ་གོམས་འདྲིས་དགའ་རུ་ཕྱིན་པ་ཞིག་ན་ཨེ་ནི་རྗེས་ཐོབ་ཀྱི་ཁ་ཐུག་ལ་ཡ་སྟོང་བཞིན་དུ་སྣང་བ་རྟེན་འབྲེལ་བསླུ་བ་མེད་པ་འཆར་ཡོང་དུས་ཨེ་ནི་འོ་སྣང་སྟོང་གཉིས་པོ་དེ་ག་ས་ག་སོགས་རེད། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་གྱིས་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་སྒོམ་ཡག་ལ་ཚུར་ཕན། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་སྒོམ་ཡག་དེ་གིས་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་སྒོམ་ཡག་ལ་ཕར་ཕན་ཕལ་ཆེར་ཡོང་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ར། འོ་ད་དེ། དེ་རེད། ག་ས་འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲ་འབྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། ད་དེ་ནས་མར་བྱས་ནས། རྨོངས་པས་བྲན་དུ་བཟུང་བ་ཡི། འགའ་ཞིག་ཁྱོད་དང་གཞན་འདྲེས་པ། དེ་ཡི་རང་བཞིན་མེད་པའི་སྒྲ། མི་སྲིད་གྱུར་པ་མཚར་ཅི་ཡོད། ཆོས་འདི་ལས་ཕྱི་རོལ་དུ་གྱུར་པའི་ཨེ་ནི་གྲུབ་མཐའ་དེ་གྱིས་དེ་གི་སྔོན་ལ་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་ཆ་བཞག་པ་ཡིན་ན། ཨེ་ནི་རྟག་པ་རང་བྱུང་གི་སྐྱེས་བུ་རེད། རང་བྱུང་གི་སྐྱེས་བུ་ཟེར་ལབ་ཡོང་དུས་གཞན་ལ་ལྟོས་པ་མེད་པར་རང་དབང་གིས་གྲུབ་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས། རྟག་པ་རང་བྱུང་གི་སྐྱེས་བུ་དེ་བདེན་གྲུབ་རེད། ངོ་བོ་ཉིད་ཀྱིས་གྲུབ་པ་རེད། ལྟོས་པ་མེད་པ་རེད། ཆགས་འདུག་བ། ས་དེ། ད་ད་ག་ནང་བཞིན་གྱི་དེ་འདྲས་ཀྱི་ད་དཀོན་མཆོག་གིས་བཀོད་པའི་ཨེ་ནི་སེམས་ཅན་ཚོ་ཆ་བཞག་ནས་སོའུལ་ཟེར་ཡ་བདག་ཟེར་ཡ་ཅིག་ཡོད་བསྡད་པ་ཅིག་ལུས་སེམས་ལ་དབང་བསྒྱུར་མཁན་གྱི་དབང་བསྒྱུར་མཁན། ལུས་སེམས་ཀྱི་ཕུང་པོ་ལས་གཞན་དུ་ཨེ་ནི་ཡན་གར་དུ་ཡོད་བསྡད་པ་ཅིག་གི་ཁོ་ད་ངོས་འཛིན་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཅིག་གི་ལྟ་གྲུབ་འདོད་མཁན་དེ་གིས་རྟེན་འབྱུང་ཁས་མ་བླངས་ཡ་དེ་ཡ་མཚན་ཡང་མི་འདུག་གསུངས་རེད་ད། ད་ཁྱོད་ཀྱི་གསུང་གིས་གཅེས་པའི་མཛོད། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་ཁོ་བོ་ངོ་ཚར་འགྱུར། བཅོམ་ལྡན་འདས་ཁྱོད་ཀྱི་གསུང་གིས་གཅེས་པའི་མཛོད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་འདི་ཁས་ལེན་བཞིན་དུ་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་དེ་བློ་ལ་ཡང་མི་ཆུད་ཡ་དེ་ཡ་མཚར་པོ་རེད། རེད་བ། དེ་ལ་ཁོ་བོ་ངོ་ཚར་འགྱུར། ཨེ་ནི། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ད་དེ་བ་རང་བཞིན་མེད་ལ་བཀྲི་བའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་དག་གོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱིས་ལེགས་བཀྲི་བའི། འབྱུང་བ་དག་དང་བྲལ་གྱུར་པ། ཁྱོད་ཀྱིས་བརྒྱུད་པའི་ལམ་བཟང་དེ། ཐབས་གང་གིས་ནི་བཀྲི་བར་བྱ། ཞེས་ཨེ་ནི་རང་སྡེ་ཚོ་གསུང་གི་ཡོད་རེད། ད་རང་སྡེ། རྟེན་ཅིང་འབྲེལ་པར་འབྱུང་བ་ཁས་བླངས། རྟེན་ཅིང་འབྲེལ་པར་འབྱུང་བ་ཁས་བླངས་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ། ཆོས་དེ་དང་དེ་བྱས་ནས་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་གིས་ཨེ་ནི། ག་སོགས་རེ་བུ་གའི་འཛིན་བསྡད་མཁན་དེ་ད་ཐབས་སྐྱོ་པོ་རེད་གསུངས་རེད། གསུངས། ཡ། ད་ཚ་བ་དེ་དཀྱིལ་ཡ་ཚ་ཚ་བོ་ཞིག་བཏུང་ཞིག Nói trời nóng mà chúng ta uống trà nó nóng thêm. སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་ཡོན་ཏན་བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་སྤྱོད་པ། Vô thượng đạo sư Phật bảo vô thượng, bảo hộ Pháp bảo vô thượng, dẫn đạo Tăng bảo, con dâng cúng dường Tam bảo nơi quy y. Con thỉnh chư tôn đức và quý Phật tử uống trà. ད་རླུང་འཁོར་ཏོག་ཤུགས་ཆེར་བཏང་ན། རླུང་འཁོར་འདི་ཤུགས་ཆེར་བཏང་ཤག་ན། ནུབ་འདི་ཆུང་དྲགས་ཤག་ནུབ་འདི་ཆུང་ཆུང་རེད་ཤག་ཕར་ཕྱོགས་འདི། ག་རེ་སོང་། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་ལ་བཅོས་མ་ཉིད། གཞི་ལྟ་བུ་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། འདི་ལབ་ཚར་བས། འདི་ལབ་སོང་ངས། འདི་ལབ་སོང་། ལབ་སོང་ངས། ག་དེ་ལབ་ཚར། དེ་ལབ་ཚར། ད་རང་ཡིན་ཏོག་སི་ཏི་འདུག་ག་དེ་ལབ་ཚར། དེ་ཏན་ཏན་གྱི་ལབ་ཚར། ད་དེའི་རྒྱབ་ལོགས་དེ། ཤོར་དེའི་རྒྱབ་ལོགས་ད། ཕ་སོང་ནས་ཁྱོད་ཀྱི་ཐབས་གང་གིས་ནི་བཀྲི་བར་བྱ་ཟེར་དེ་ལབ་པ་འདྲ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་ཉིད། ཇི་ལྟ་བུ་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར་ཟེར་ཏེ། ད་དེའི་ད་གིན་ལབ་ཚར་ཡིན་པའི་ཡོད། རང་བཞིན་དང་བཅོས་མ་མ་ཡིན་པ་ཟེར་ཡ་དེ་གཞན་ལ་ག་ཚོད་རེད། གཞན་གྱི་རྐྱེན་གྱིས་འགྱུར་བ་མེད་པ་ཆགས་ཡོད་ཙང་ནས་གཞན་ལ་མི་ལྟོས་པ་ཅིག་རེད། རང་བཞིན་བཅོས་མ་མ་ཡིན་པ། བཅོས་མ་མ་ཡིན་པ་དང་གཞན་ལ་ལྟོས་པ་མེད་པ་རེད། རྟེན་འབྲེལ་ཟེར་ཡ་དེ་གཞན་ལ་ལྟོས་པ་དང་བཅོས་མ་རེད། ས་དེ་གཉིས་པོ་དེ་གཞི་གཅིག་སྒང་ལ་ག་སོགས་གཞི་གཅིག་སྒང་ཚང་ཤེས་ཀྱི་མ་རེད། ཡང་ན་ལྟོས་པ་ཡིན་པ་ཡང་ན་མི་ལྟོས་པ་ཡིན་པ་དེ་ཡོང་ཤེས་ཀྱི་མ་རེད། ལྟོས་པ་དང་མི་ལྟོས་པ་ཟེར་ཡ་དེ། ལྟོས་པ་དང་མི་ལྟོས་པ་དེ་འགལ་བ་རེད། འགལ་བའི་ནང་ནས་དངོས་འགལ་རེད། དངོས་འགལ་ཟེར་ཡ་དེ་ཕུང་གསུམ་སེལ་བའི་དངོས་འགལ། འདི་ཡང་མ་ཡིན་པ་འདི་ཡང་མ་ཡིན་པ་གཅིག་གིས་གསུམ་པ་བརྗོད་པ་ཡིན་ན་ཕུང་པོ་གསུམ་པ་ཟེར་ལབ་རེད། དངོས་འགལ་མ་རེད། ཁོ་གཉིས་གཞི་མཐུན་མེད་པ་ཡིན་དུས་འགལ་བ་ད་རེད་དེ་དངོས་འགལ་མ་རེད། ད་འདི་དངོས་འགལ་ཟེར་ཡ་དེ་ཕུང་གསུམ་པ་མེད་བསྡད་པ་གཅིག་ཡང་ན་ལྟོས་པ་ཡིན་དགོས་རེད། ཡང་ན་མ་ལྟོས་པ་ཡིན་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་མེད་བསྡད་པ་གཅིག་ད་འདི་གསུང་གི་ཡོད་རེད། ཙང་དེ་འདྲ་ཡིན་དུས། རྟེན་འབྲེལ་བཅོས་མ་ཉིད། ཇི་ལྟ་བུ་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། དེ་འདྲ་ཡིན་པ་ཡིན་དུས་ད་ཕན་གནོད་འདྲེན་མཁན་གྱི་ཆོས་བྱ་བ་བྱེད་མཁན་ལྟོས་ནས་གྲུབ་བསྡད་པ་ཅིག་ཡོད་པ་ཡིན་དུས་ཙང་ནས་ལྟོས་ནས་གྲུབ་པ་ཡིན་དུས་རང་བཞིན་གྱིས་སྟོང་བ་རེད། རང་བཞིན་གྱིས་སྟོང་བ་ཡིན་ཙང་བྱ་བྱེད་འཐད་པ་རེད། བྱ་བྱེད་འཐད་པ་ཉིད་ཀྱིས་རང་བཞིན་སྟོང་བ་ཕར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྟོང་པ་རྟེན་འབྱུང་དོན་ལ་ཤར། རྟེན་འབྱུང་སྟོང་པའི་དོན་ལ་ཤར་བསྡད་ཡ་ཅིག་ད་གོ་གི་ཡོད་རེད་ཅེས་གསུངས་པ་རེད། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ད་ང་རང་ཚོ་ལ་ཡ་སྣང་སྲིད་ཀྱི་ཆོས་འདི་གྱིས་དེ་ཕར་ངོས་ནས་ཡོད་བསྡད་པ་ཅིག་གི་བློ་ལ་ཤར། ཕར་ངོས་ནས་ཡོང་སྟངས་ག་འདྲ་ཞིག་ཏུ་བློ་ལ་ཤར་གྱི་འདུག་ཟེར་ན། ཕར་ངོས་ནས་ཡོད་སྟངས་ག་འདྲ་ཞིག་བློ་ལ་ཤར་གྱི་འདུག་ཟེར་ན། ལྟོས་མེད་རང་དབང་གིས་གྲུབ་བསྡད་པ་ཅིག་བློ་ལ་ཤར་ཡོང་གི་འདུག་བ། བྱས་ཙང་བ་ད། ས་དེ་འདྲ་ཡིན་དུས་ཙང་ནས། ད་དེ་ཕར་བསམ་བློ་ཞིག་བཏང་པ་ཡིན་ན། ཡ་ད་ང་ལ་སྣང་བ་ནང་བཞིན་ཞིག་ཡོད་ན་དོན་གྱི་ངོས་ནས་གྲུབ་ཡོད་རེད། དོན་གྱི་ངོས་ནས་ཡོད་ན་དོན་གྱི་ངོས་ནས་གྲུབ་ཡོད་མེད་བཏགས་དོན་བཙལ་ཡོང་དུས་ཙང་ནས་རྙེད་དགོས་ཡ་རེད་དེ། དེ་མ་རྙེད་དུས་དོན་གྱི་ངོས་ནས་ཡོད་པ་དེ་ཡོད་ན། བཏགས་དོན་འཚོལ་བའི་རིགས་པ་དེ་གིས་རྙེད་དགོས་རྒྱུ་ལ། རིགས་པ་དེ་གིས་མ་རྙེད་པའི་ཚེ་རིགས་པ་དེ་གིས་གནོད་པ་ཡིན་པ་རེད། རེད་བ། མིང་ཙམ་བརྡ་ཙམ་གྱི་དངོས་པོ་དེ་མིང་དེ་བཏགས་དོན་བཙལ་ན་རྙེད་ཀྱི་ཡོད་མ་རེད། མ་རྙེད་ཡ་དེ་རིགས་པས་གནོད་པ་མ་རེད། ཁོ་རའི་ཡོད་སྟངས་དེ་དོན་གྱི་ངོས་ནས་གྲུབ་མེད་པ་ཡིན་དུས་ཙང་ནས། དོན་གྱི་ངོས་ནས་གྲུབ་མེད་པ། མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཡིན་དུས་ཙང་ནས་དེ་བཙལ་ན་མ་རྙེད་པ་ཙམ་རེད་མ་གཏོགས་རིགས་པ་དེ་གིས་གནོད་པ་མ་རེད། ད་དོན་གྱི་ངོས་ནས་གྲུབ་པ་ཞིག་ཡིན་པ་ཡིན་ན། དོན་གྱི་ངོས་ནས་གྲུབ་ཡོད་མེད་འཚོལ་མཁན་གྱི་བློ་དེ། ཇི་ལྟར་ཡོད་པ་ན་ཇི་ལྟར་སྣང་བ་ནང་བཞིན་ཡོད་པ་ཅིག་ཡིན་ན། ཡོད་ལུགས་དེ་རྙེད་པར་ངེས་པའི་འཚོལ་མཁན་གྱིས་བཙལ་ནས་མ་རྙེད་པའི་ཚེ་རིགས་པ་དེ་གིས་གནོད་པ་རེད། ས་རིགས་པ་དེ་གིས་མ་རྙེད་པ་དང་རིགས་པ་དེ་གིས་གནོད་པ་ལ་ཡང་དབྱེ་བ་ཕྱེ་དགོས་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ད་སྔར་ང་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གི་ཁོ་ཐག་ཆོད་པ་ཅིག་གི་ངེས་པ་ཐོབ་བསྡད་པ་ཅིག་གིས་ངེས་པའི་རྩི་རུ་མ་ཡལ་བའི་ངང་ནས་ཨེ་ནི་རྟེན་འབྲེལ་མི་བསླུ་བ་དེ་འདུག་བལྟས་ཡོང་པ་ཡིན་ན་ཡོད་དུས་ནས་ཡོད་པ་ཅིག་སྣང་ཡོང་གི་འདུག་བ། འོ་ད་དེ་དུས་ད་ང་ལ་སྣང་བ་ནང་བཞིན་གྲུབ་མེད་བསམ་པ་ཅིག་གིས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་དེ་ཆགས་ཐུབ་ཀྱི་རེད་བྱས་པ་རེད། འདི་ཀུན་སྒྱུ་མ་བཞིན་དུ་གསུངས། དེ་ཙམ་དུ་མ་ཟད་པས་ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། གོ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུང་བ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། ད་བཅོམ་ལྡན་འདས་ཀྱིས་ གཞི་ལམ་འབྲས་གསུམ་གྱི་རྣམ་གཞག་གསུངས་བཞག་པ་དེ་ཡིས་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། ལྟོས་ནས་གྲུབ་པ་རེད་ཟེར་ནས་གསུངས་བཞག་པ་དེ་གིས་ཐ་སྙད་པའི་རྣམ་གཞག་ཡིན་ནའི་གནོད་པ་མེད་བསྡད་པ། བདེ་པོ་ཅིག་འཇོག་ཤེས་པ། ཅིག་གང་ལྟར་ཅིག་ལམ་གྱི་གནས་སྟངས་དེ་ཡིས་དེ་ཨེ་ནི་ཁོ་ར་ཅིག་ག་སོགས་རེད་པས། གཅིག་ལ་གཅིག་བརྟེན་གཅིག་ལ་གཅིག་བརྟེན་གྱི་ཐོག་ནས་འགྲོ་བསྡད་མཁན་ཅིག་དེ་ཡོང་གི་ཡོད་རེད། དཔལ་ལྡན་ཟླ་བ་གྲགས་པས་ག་ས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་ཏེ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་སྟོབས་ཤུགས་ཀྱིས། རྒྱལ་བའི་མདུན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ནས་གསུངས་པ་ནང་བཞིན་བྱས་ནས་གཞི་བདེན་པ་གཉིས་ལ་བརྟེན་ནས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་མངོན་དུ་བྱས་ཟེར་མཁན་དེ་དེ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེའི་ཐོག་ནས་དེ་དེ་སླེབས་ཡོང་གི་འདུག་ག་རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་དེའི་རིགས་ཐོག་ནས་འདུག་སེ་མར་ཏག་ཏག་སླེབས་ཡོང་མཁན་ཅིག་འདུག་ག་རྩ་བ་ཤེས་རབ་ཀྱི་རབ་བྱེད་24པའི་ནང་ལ་ཡ་དངོས་སྨྲ་བའི་ཨེ་ནི་དབུ་མ་པ་ཐ་སྙད་དུ་ཡ་རང་མཚན་མི་ཤེས་མཁན་གྱི་དབུ་མ་པ་ལ་ཡ་ཚུར་སྐྱོན་འཕེན་ཡོང་དུས་ཙང་ནས་ཨེ་ནི་དངོས་པོ་རང་བཞིན་གྱིས་མ་གྲུབ་པ་བཤད་པ་ཡིན་ན། དངོས་པོ་ངོ་བོ་ཉིད་ཀྱིས་མ་གྲུབ་པ་བཤད་པ་ཡིན་ན་འཇིག་རྟེན་གྱི་རྣམ་གཞག་ཐམས་ཅད་ལ་འཇོག་མི་ཤེས་པ་རེད་ཟེར་ནས་ཚུར་གནོད་པ་བསྟན་ཡོང་གི་འདུག་བ། གནོད་པ་བསྟན་ཡག་གི་གྲས་ལ་གཅིག་འདི་འདུག་བ། ད་དེ་ལ་ཀླུ་སྒྲུབ་ཀྱིས་ཕར་ལན་བསྐྱོན་ཡོང་དུས་ཁྱོད་རང་གིས་དངོས་པོ་རང་མཚན་གྱིས་གྲུབ་པ་བཤད་པ་ཡིན་ན་ཨེ་ནི་རྒྱུ་འབྲས་བཤད་ཤེས་ཀྱི་མ་རེད། རྒྱུ་འབྲས་བཤད་མ་ཤེས་ན་འཇིག་རྟེན་པའི་ཐ་སྙད་ཀུན་ལ་ཡང་གནོད་པ་བྱེད་ཀྱི་རེད། ངས་དབུ་མ་པས་ངོ་བོ་ཉིད་ཀྱིས་མ་གྲུབ་པ་རྟེན་ཅིང་འབྲེལ་བར་འབྱུང་བ་ཙམ་ཞིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འཇིག་རྟེན་གྱི་རྣམ་གཞག་ཐམས་ཅད་ལ་བདེ་མོ་བྱས་ནས་འཇོག་ཤེས་པ་རེད་ཟེར་ནས་ལན་འདི་བསྐྱོན་ཡོང་གི་འདུག་བ། བྱས་ཙང་བ་ད་འདི་རེད། ཁྱོད་ཇི་ལྟར་བསྟན་པ་ལ་གོ་བ་འགས་ཀྱང་ཆོས་མཐུན་དུ་གླགས་མི་རྙེད་པར་གསུངས་པ་ཡང་འདི་ཉིད་ཀྱིས་ནི་ལེགས་པར་འཁུམས། ཅི་སླད་ཅེ་ན་འདི་བཤད་པས་མཐོང་དང་མ་མཐོང་དངོས་པོ་ལ་སྒྲོ་འདོགས་པ་དང་སྐུར་འདེབས་ཀྱི་གོ་སྐབས་རིང་དུ་མཛད་ཕྱིར་རོ། ཡ། ད། ཁྱོད་ཀྱིས་སྨྲ་བ་ཟླ་མེད་པ་མཐོང་བའི་རྒྱུ་མཚན་རྟེན་འབྱུང་གི་ལམ་འདི་འོ་ད་ངས་འདི་ཅི་འདྲ་ཟེར་བ་དེ་འདི་འདྲ་ཡིན་དུས་ད། ང་ཚོ་ཤེས་རབ་སྙིང་པོའི་ནང་ལ་ཡ། མགོ་དང་། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ཞིག་འདུག་ག་ད་ངས་རྐྱང་སྒྲ་ཡོད་མེད་སྐད་ཆ་གིས་བཤད་མ་དགོས་བྱས། གང་ལྟར་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ལབ་དུས། ཕུང་སོགས་ཀྱི་ཆོས་འདི་གྱད་འདི་ང་ཚོ་ཕན་གནོད་འདྲེན་མཁན་ཞིག་རེད་པ། བདེ་སྡུག་གི་རྒྱུ་གསོག་མཁན། བདེ་སྡུག་མྱོང་མཁན་འདི་ཕུང་པོ་ལྔའི་སྒང་ནས་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ། རང་བཞིན་གྱིས་སྟོང་བ་རེད་ཟེར། ད་ང་ཚོ་རྒྱུ་མཚན་འདི་གསུངས་ཡོང་གི་ཡོད་རེད། ད་རང་བཞིན་གྱིས་སྟོང་བ་ཟེར་དེ་རྩ་བ་ནས་མེད་པ་རེད་པས་ལབ་ན་མེད་པ་མ་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་གསུངས་བཞག་འདི་གིས། སྤྱིར་སྟོང་པ་ཉིད་གཟུགས་རེད་ད་གསུང་གི་ཡོད་མ་རེད་དེ། ཆོས་ཅན་གཟུགས་ཀྱི་དབང་དུ་བྱས་པའི་གཟུགས་ཀྱི་ཆོས་ཉིད་དེ། གཟུགས་དེ་ཁོ་རང་ཡོད་པ་དེ། རྐྱེན་གཞན་ལ་ལྟོས་ནས་གྲུབ་པ་ཅིག་རེད། རྐྱེན་གཞན་ལ་ལྟོས་པ་མེད་པས་གྲུབ་པ་མ་རེད། དེ་འདྲ་ཡིན་དུས་ལྟོས་པ་ལྟོས་མེད་རང་དབང་གིས་གྲུབ་པས་སྟོང་རེད་ཟེར་དུས་གཟུགས་དེ་སྟོང་པ་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ལབ་དུས་གཟུགས་རང་བཞིན་གྱིས་སྟོང་བའི་གཟུགས་ཀྱི་ཆོས་ཉིད་དེ་ལས་ཀུན་རྫོབ་པའི་གཟུགས་རྐྱེན་གཉིས་འདུས་པ་ཙམ་དེ་བྱུང་བ་རེད། རེད་ད། རྐྱེན་གཉིས་འདུས་པ་ཙམ་ཡིན་པ་རྒྱུ་མཚན་གྱིས་གཟུགས་རང་བཞིན་གྱིས་སྟོང་བ། གཟུགས་རང་བཞིན་གྱིས་སྟོང་བའི་ཆོས་ཉིད་དེའི་ངང་ལས་རྐྱེན་གཉིས་འདུས་པ་ཙམ་གྱི་རྣམ་གཞག་དེ་འཐད་པ། རྣམ་གཞག་དེ་གྲུབ་པ་རེད། བྱས་ཙང་ཀ་སྟོང་པ་ཉིད་གཟུགས་སོ། ད་འདི་གཉིས་པོ་དེ་ངོ་བོ་ཐ་དད་པ་རེད་པས་ཟེར་ན་མ་རེད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས། ད་ཡང་སྟོང་ཉིད་བཞི་སྐོར་འགྲེལ་ལུགས་གཞན་དག་ཡོད་རེད། ད་འདི་སྟོང་ཉིད་བཞི་སྐོར་འགྲེལ་སྟངས་འདི་འདི་འགྲེལ་ཐུབ་པ། འདི་ང་ཚོ་ཚང་མ་ལ་སྟོན་བསྡད་ཡ་དེ་བ་ཤེས་རབ་སྙིང་པོའི་ནང་སྟོན་བསྡད་ཡ་དེ། ཚར་སོང་། ཡ་ཡ། ད་དེ་གཞུག་དེ། ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་གཞན་ཡང་ཚད་མར་གྱུར་པར་ངེས་པ་རྙེད། ངེས་པ་སྐྱེ། ཟེར་ན་དེ་གི་ལྟའོ། ད། ཨོ། ད་ད་གི་དེ་ཕལ་ཆེར་ད་རང་ཞོགས་ཀས་དེ་དྲངས་པ་ཡིན་ལུང་འདི། ད་དབུ་མ་བཞི་བརྒྱ་པའི་ནང་ལ་ཡ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ་ཞེས་གསུངས་འདུག་ག་འདི་གིས་ག་རེ་གསུངས་པ་ཟེར་བ་ཡིན་ན། བཅོམ་ལྡན་འདས་ཀྱིས་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གསུངས་བཞག་པ་དེ་ཚོའི་ནང་ལ་མང་པོ་ཅིག་ང་རང་ཚོའི་མཐོང་ཆོས་ལ་ཡོད་མ་རེད། རེད་བ། སྤྱིར་ཤེས་བྱ་ལ་ཡང་མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར་ནས་སྡེ་ཚན་གསུམ་བཞག་འདུག་ག་མཐོང་བ་མངོན་གྱུར་ཟེར་ཡ་དེ་ད་ང་ཚོས་མྱོང་བས་ཕ་གིར་ཤེས་ཐུབ་ཡ་བྱས། བ། ཧ་ལམ་ད་དབང་པོ་མངོན་སུམ་གྱི་ཕ་གི་གཞལ་ཐུབ་ཡག་ཅིག་ད་དེ་ནས་མར་བྱས་ནས་ཨ་ནི་ཅུང་ཟད་ལྐོག་གྱུར་ཟེར་ཡག་དེ་ཅིག་ཁོ་ཐད་ཀར་ད་རིག་ཐུབ་ཡག་མེད་པ་བྱས། ད་ཁོས་ཅིག་གཡས་གཡོན་དུ་ཨ་ནས་ཅིག་བརྟག་དཔྱད་བྱས་བྱས། ཨོ་ད་དེ་འདྲའི་ཅིག་ཡོད་པ་རྒྱུ་མཚན་དུ་བྱས་བྱས་ད་དེ་འདྲའི་ཅིག་ཡིན་ས་རེད། དེ་འདྲའི་ཅིག་ཡིན་ས་རེད་ཟེར་ནས་ཚོད་དཔག་བྱས་ནས་འགྲོ་ཡག་ཅིག་འདུག་ག་ཨོ་ད་དེ་ཚོའི་གྲས་དེ་རིགས་པ་ལ་བརྟེན་ནས་ཁོ་དང་འབྲེལ་བ་ཡོད་བསྡད་པ་ཅིག་གི་ཐོག་ནས་ཨེ་ནི་ཕར་ཅིག་དཔྱད་བསྡུར་བྱས་བྱས་ཨེ་ནི་ད་འདི་འདྲ་ཅིག་ཡིན་རེད། འདི་འདྲ་ཅིག་རེད་ཟེར་ནས་བཤད་བསྡད་ཡག་ཅིག་དེ་ཚོའི་གྲས་དེ་ཅུང་ཟད་ལྐོག་གྱུར་ཟེར་ནས་རིགས་པས་དཔྱད་ནས་རྗེས་དཔག་གིས་དཔྱད་ནས་རྗེས་སུ་དཔག་པའི་སྒོ་ནས་དཔྱད་ནས་ཁོ་ཨེ་ནི་བཤད་ཡོང་གི་ཡོད་རེད། ས་དེ་ལ་ཅུང་ཟད་ལྐོག་གྱུར་ཟེར། ད་ཤིན་ཏུ་ལྐོག་གྱུར་ཟེར་ཡག་དེ་རིགས་པས་དཔྱད་ཐུབ་ཡག་མེད་མཁན་ཅིག་ཅིག་ད་གང་ལྟར་དོན་དེ་དངོས་སུ་ཉམས་སུ་མྱོང་མཁན་ཅིག་གི་ངག་ལ་བརྟེན་ནས་ཡིད་ཆེས་བྱས་མ་གཏོགས་མེད་བསྡད་པ་ཅིག་དཔེར་ན་ངས་ནམ་རྒྱུན་རྩེད་མོ་རུ་རེད་དེ་འདྲ་བཤད་བསྡད་ཀྱི་ཡོད། དཔེར་ན་ང་རང་ཚོ་སོ་སོ་སོའི་སྐྱེས་ཚེས་དེ་བར་ཐི་ཌེ་སྐྱེས་ཚེས་དེ་ག་རེ་ཡིན་པ་དེ་སོ་སོས་ཤེས་ཐུབ་ཡག་ཁྱོན་ནས་མེད་པ། རིགས་པས་དཔྱད་པ་བྱས་མེད་པ། ད་མ་ལྟ་བུ། གང་ལྟར་ག་སོགས་རེད་ཕ་གི་སོ་སོ་སྐྱེས་པའི་སྐྱེས་ཚེས་དེ་དངོས་སུ་ཉམས་སུ་མྱོང་བསྡད་མཁན་ད་མ་ད་ཅིག་དེ་དང་འབྲེལ་ད་འདིའི་ཁ་ཐུག་དེ་ཡོད་བསྡད་མཁན་གྱི་མི་གཅིག་གིས་ད་ཁོ་རང་གི་དངོས་སུ་མྱོང་བསྡད་པ་གཅིག་གིས་ཨེ་ནི་གི་ངག་ལ་བརྟེན་ནས་ཡིད་ཆེས་བྱས་རེད་བ། སོང་བ། དེ་ཡོང་བ་ལ་ངས་ལ་མི་དེའི་དོན་དག་དེ་ཏན་ཏན་རང་ད་ཁོ་ཤེས་ཡག་གི་དོན་དག་དེ་ཏག་ཏག་པའི་ཤེས་བསྡད་པའི་རྒྱུ་མཚན་ཡོད་རེད། དུས་དུས་ཡོད་རེད། དཔེར་ན་ཨ་མ་ཡིན་ན་ད་དེ་སྐྱེ་མཁན་ཨ་མ་རང་ཡིན་ཙང་དེ་ཤེས་ཐུབ་རེད་བ། ཨ་མས་ཏན་ཏན་ཤེས་ཀྱི་རེད། ད་ཡང་ཨ་མ་ལགས་ཡང་ཅིག་སྨྱོ་ཆོག་པ་ཆོག་དེ་འདྲ་མ་རེད། ཡ་ཨ་མ་ལགས་སྨྱོ་ཆོག་པ་ཆོག་དེ་ཡིན་ཞེས་ཨ་མ་ལགས་བཤད་ནས་ཏན་ཏན་རང་ཡོང་བ་རེད་བ་ད། ད་ཨ་མ་ལགས་སྨྱོ་ཆོག་པ་ཆོག་ཕལ་ཆེར་མ་རེད། ཨེ་ནི་སྤྱིར་བཏང་སྨྱོ་ཆོག་པ་ཆོག་མེད་ནའི་སྐབས་དེའི་དོན་དག་དེ་རང་གི་སྐྱེས་ཚེས་དེ་ཨ་མ་ལགས་ཀྱིས་འཁྱོག་བཤད་བྱེད་དགོས་ཡག་གི་རྒྱུ་མཚན་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་མང་པོ་བསམ་བཏང་ནས། རྒྱུ་མཚན་དེ་འདྲའི་གཅིག་གི་ཐོག་ནས་ད་ངའི་ཨ་མས་ང་སྐྱེ་ཡག་གི་ཚེས་གྲངས་དེ་ཚེས་པ་དེ་སྐྱེས་པ་རེད་ཟེར་ཡག་དེ་ད་ཚད་མ་ཡིན་པ་ཅིག་ལ་ངོས་འཛིན་བྱས་བྱས། བྱས་ཙང་གང་ཟག་གསུམ་པ་གཅིག་གི་ངག་ལ་བརྟེན་ནས་ཤེས་དགོས་རེད་བ་ད། ད་དེ་འདྲ་མང་པོ་ཡོད་རེད་ད། དཔེར་ན་ང་རང་ཚོ་ཚན་རིག་པའི་ཅིག་རྣམ་གཞག་མང་པོ་ཅིག་ང་རང་ཚོ་དངོས་སུ་དེ་རྗེས་སུ་དཔག་པའི་སྒོ་ནས་ཤེས་ཐུབ་ཡག་ཟེར་མི་འདུག་ག་དངོས་རྒྱུའི་ཐོག་ནས་ཤེས་ཐུབ་ཡག་མི་འདུག་ག་ད་ཚན་རིག་པ་མཁས་ཅན་ཅིག་གིས་བརྟག་དཔྱད་རིམ་པ་བྱས་པའི་གྲུབ་དོན་འདི་རེད་ལབ་དུས་ཨེ་ནི་ང་ཚོ་ཡིད་ཆེས་བྱེད་དགོས་རེད་ད། ཤེས་སོང་ང་། དཔེར་ན་བིག་བེང་ཟེར་བསྡད་ཡག་དེ་ད་ཚན་རིག་པ་ཚོས་འགྲེལ་བཤད་རྒྱབ་རྒྱབ་རྒྱབ་ཞིབ་འཇུག་བྱས་ཞིབ་འཇུག་བྱས་ནས་གྲུབ་དོན་ཅིག་བཤད་ཡོང་དུས་ད་དེ་ཏན་ཏན་རེད་ཟེར་ནས་ང་ཚོས་ཡིད་ཆེས་འགྲོ་བསྡད་ཡོད་རེད། དེ་གང་ཟག་གསུམ་པའི་ངག་ལ་བརྟེན་ནས་དེ་དངོས་སུ་ཕ་གིར་བརྟག་དཔྱད་མཐིལ་ཕྱིན་པ་བྱས་ནས་རྟོགས་བསྡད་མཁན་གྱི་མི་གཅིག་གིས་ལབ་བསྡད་པའི་ངག་ལ་ཡིད་ཆེས་བྱས་ནས་ཨེ་ནི་ཤེས་བསྡད་ཡོད་རེད། ས་ང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཡ་དེ་གསུམ་ཆར་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། ད་ཨ་ད་འདི་ཅིག་ཡིན་པས་ནི། ཨོ་དེ་འདྲ་ཡིན་དུས་སངས་རྒྱས་ཀྱིས་གསུངས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ནང་ལ་ཤིན་ལྐོག་གི་རིགས་དེ་འདྲའི་མང་པོ་ཡོད་རེད། ད་དེ་ཚོའི་གྲས་དེ་ཨེ་ནི། བཅོམ་ལྡན་འདས་ཀྱིས་ཅུང་ཟད་ལྐོག་གྱུར་དཔེར་ན་ཕྲ་བའི་མི་རྟག་པ་སོགས་རོ། ད་ག་ནང་བཞིན་གྱི་རྟེན་འབྲེལ་ལྟོས་གྲུབ་ཟེར་ཡ་དེ་ཚོའི་གྲས་ད་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ་ཚོའི་གྲས་དེ་རིགས་པས་དཔྱད་ནས་ངེས་ཡ་ཡོད་པ་ཅིག་རེད། ཁོ་ཐད་ཀར་དབང་པོའི་ཤེས་པས་ཅིག་རིག་ཡ་བཟོ་འདྲ་ཅིག་ཡོད་མ་རེད། ཁོ་ད་དུང་བསམ་བཏང་བསམ་བསམ་བཏང་ན་དེ་ངེས་པ་རྙེད་ཐུབ་ཡ་བྱུང་གི་ཡོད་རེད། ཅུང་ཟད་ལྐོག་གྱུར་རེད། ས་ད་དེ་འདྲ་ཡིན་དུས། ད་ངས་ལ་མཐོང་བ་མངོན་གྱུར་སྟོན་པའི་ཆ་ལས་རིགས་པས་གནོད་པ་མི་འདུག་ཅུང་ཟད་ལྐོག་གྱུར་སྟོན་པའི་ཆ་ལས་ཨ་ནི་རྗེས་དཔག་གིས་གནོད་ཡ་མི་འདུག་ད་ཤིན་ལྐོག་སྟོན་པའི་ཆ་དེ་ལ་ཡ་ཨེ་ནི་ཅིག་ལུང་སྔ་ཕྱི་དངོས་ཤུགས་འགལ་བ་མེད་བསྡད་པ། ད་བཅོམ་ལྡན་འདས་ཅིག་ག་ཟེར་དགོས་རེད། ཕ་གིའི་ཞལ་གཟིགས་མ་གནང་མཁན། དབུ་འཚོས་མཁན། ཨེ་ནི་བསྟན་བྱའི་དོན་དེ་སྟོན་པའི་གཞུང་སྔ་ཕྱི་ལ་འགལ་བ་མེད་བསྡད་པ། དེ་འདྲའི་ཅིག་ཐོག་ནས་ཨེ་ནི་ཁོ་ད་གྲུབ་ཡོང་གི་ཡོད་རེད་བ། ཟེར་བ་དེ་འདྲ་ཡིན་དུས། སྟོན་པ་ཁྱོད་ཀྱིས་ཅིག་ཤིན་ལྐོག་དང་དེ་འདྲའི་གསུངས་བཞག་པའི་རིགས་དེ་ངེས་པ་རྙེད་ཡ་དེ་རྟེན་འབྱུང་གསུངས་པའི་དང་ཅུང་ཟད་ལྐོག་གྱུར་གྱི་ད་གང་ལྟར་ལྟ་བ་རྟེན་འབྱུང་གི་སྒོ་ནས་ལྟ་བ་གཏན་ལ་ཕབ་ཡག་གི་གསུང་འདི་ལ་བརྟེན་ནས་ཨེ་ནི་ངེས་པ་རྙེད་ཐུབ་ཡག་འདུག་ཚད་མ་རྣམ་འགྲེལ་ནང་ལ་ཨེ་ནི་ག་ས། གཙོ་བོའི་དོན་ལ་མི་བསླུའི་ཕྱིར། གཞན་ལ་རྗེས་སུ་དཔག་པ་ཡིན། གཙོ་བོ་ངེས་ལེགས་སྟོན་པའི་ཆ་ལ་ཡ་བསླུ་བ་མེད་པ་ཡིན་དུས་ཙང་ནས་ཨེ་ནི། མངོན་མཐོ་སྟོན་པའི་ཆ་ལ་ཨེ་ནི་ད་མི་བསླུ་བ་ཡིན་པ་ཅིག་ཨེ་ནི་ངེས་ཐུབ་ཀྱི་རེད་འདི་གསུང་གི་འདུག་བ། ད་འདི་འདྲ་ཡིན་པ་ཡིན་དུས་འདྲ་འདི་གསུང་གི་ཡོད་རེད། ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི་ལམ་འདི་ཉིད་ཀྱིས། སྟོན་པའི་གསུང་གཞན་ཤིན་ལྐོག་སྟོན་པའི་རིགས་དེ་ཚོ་ལས་ད་འདི་བསླུ་བ་མེད་པ་རེད། ཤིན་ལྐོག་སྟོན་མཁན་གྱི་གང་ཟག་དེ་ད་ཚད་མའི་སྐྱེས་བུ་ཡིན་པ་ཅིག་ངེས་ཐུབ་ཡ་དེ་ལ་བརྟེན་ནས་ཡོང་གི་རེད། འདི་གསུངས་ཡིན་པ་རེད། ཡ། ཚར་སོང་། ད་དེའི་གཞུག་གུ་དེ། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་འགྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ད་དེ། གུས་པ། ཁྱོད་ཀྱི་གསུང་གི་རྗེས་སུ་བསླབས་ནས། ཨེ་ནི་ད་ག་ད་དོན་བཞིན་གཟིགས་ནས་ལེགས་པར་གསུངས་པའི་སྟོན་པ་ཁྱོད་ཀྱི་རྗེས་སུ་ཞུགས་ནས། ཨེ་ནི་སྟོན་པས་བསྟན་པའི་ལམ་དེ་ལ་ཚུལ་བཞིན་དུ་སློབ་པ་ཡིན་ན། ཨེ་ནི་རྒུད་པ་ཐམས་ཅད་ཟད་འགྲོ་གི་རེད། རྒུད་པ་ཟད་ཐུབ་ཀྱི་རེད། ག་རེ་ལབ་ན། ད་གིན་རྟགས་ལ་ཡང་གསུང་ཡག་དེ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་ཞེས་གསུངས་བཞག་ཡག་གི། མ་རིག་པས་ཇི་ལྟར་བཟུང་བ་ནང་བཞིན་མེད་པ་ཅིག་རྟེན་འབྱུང་གི་ལྟ་བས་ཨ་ནི་ངེས་པ་རྙེད་ཐུབ་ཡག་རེད། མ་རིག་པས་ཇི་ལྟར་བཟུང་བ་ནང་བཞིན་གཏན་ནས་མེད་པ་ཅིག་ཐག་ཆོད་པའི་བློ་ཅིག་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ཡང་ནས་ཡང་དུ་རང་གིས་བསམ་བློ་བཏང་ནས་དཔྱད་པ་བྱས་པའི་འབྲས་བུ་ལ་རང་གིས་རང་སྟོབས་ཀྱིས་ད་རང་བཞིན་མེད་པ་ཁོ་ཐག་ཆོད་པ་ཅིག་གི་ངེས་པ་བརྟན་པོ་རྙེད་ཡ་ཞིག་བྱས། དེ་ནས་ངེས་པའི་དོན་དེ་ལ་ཞི་གནས་ཀྱི་གྲོགས་དང་བཅས་པའི་སྒོ་ནས་ཨེ་ནི་སྟོང་པ་ཉིད་རྩེ་གཅིག་ཏུ་བསྒོམས་ནས་ཡོང་དུས་ཨེ་ནི་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཐོབ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཨེ་ནི་རིམ་པས་ཀྱིས་སྟོང་ཉིད་ལ་གཉིས་སྣང་ནུབ་པའི་བདེན་པ་མངོན་སུམ་དུ་མཐོང་བའི་ཨེ་ནི་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན། ད་དོན་དམ་བདེན་པ་མངོན་སུམ་དུ་མཐོང་བསྡད་མཁན་གྱི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་ཨེ་ནི་སྐྱེ་ཡོང་དུས་ཙ་ནས་མཐོང་ལམ་ཐོབ་པ་རེད། ཨེ་ནི་མཐོང་སྤང་གི་དེ་ཡི་རེད། དེ་ནས་ནི་གྲུབ་མཐས་བཏགས་བཞག་པའི་མཐོང་སྤང་ཀུན་བཏགས་དེ་ཡི་དེ་ཨེ་ནི་དེ་ནས་གོ་ད་སྤང་འགྲོ་གི་ཡོད་རེད། ད་དེ་ནས་ལྷན་སྐྱེས་ཀྱི་ཏིང་འཛིན་དེ་ཚོའི་གྲས་དེ་ད་རིམ་པས་ཀྱི་ནི་སྒོམ་ལམ་དེ་ཡི་དེ་གི་མཐོང་ཟིན་སྔར་མཐོང་ལམ་གྱི་སྐབས་ལ་ཡང་མཐོང་ཟིན་པའི་དོན་དེ་ཉིད་ཡང་ནས་ཡང་དུ་གོམས་འདྲིས་བསྟེན་ནས་འདུག་བྱས་ནས་ཨེ་ནི། ཉོན་མོངས་པ་ད་ཉོན་མོངས་པའི་རྩ་བ་ག་སོགས་རེ་བཅུག་སྟེ། གཏི་མུག་བདེན་འཛིན་ཟེར་ཡ་དེ་མ་རིག་པ་དེ་སྤངས་པའི་གནས་སྐབས་དེ་ལ་ཨེ་ནི་ཐར་པ་ཐོབ་པ་ཟེར་གྱི་ཡོད་རེད། རང་དོན་ཡིད་བྱེད་ཀྱི་བསམ་པའི་ཐོག་ནས་རང་དོན་ད་རང་དོན་དུ་ངེས་ལེགས་དོན་དུ་གཉེར་བའི་བློ་དེ་འདྲའི་གཅིག་གིས་འདུན་པའི་རིགས་དེ་འདྲའི་གཅིག་གིས་ཟིན་པའི་ཐོག་ནས་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དུ་སྒོམ་ཡོང་དུས། སྟོང་ཉིད་ལ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྒོམ་ཡོང་དུས་ད་མི་སློབ་ལམ་ཐོབ་ཡོང་དུས་དགྲ་བཅོམ་པའི་གོ་འཕང་ཟེར་ཡ་དེ་ཐོབ་པ་རེད། ད་ཐེག་ཆེན་གྱི་བསམ་པ་སེམས་བསྐྱེད་ཀྱིས་ཟིན་པ་བྱས་ནས་ཨེ་ནི། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྒོམ་བྱས། ད་བསམ་པ་སེམས་བསྐྱེད་ཀྱིས་ཟིན་པ་བྱས་ནས་རྣམ་མཁྱེན་དོན་གཉེར་གྱི་བསམ་པས་ཆེད་དུ་བྱ་བ་གཞན་དོན་དུ་རྣམ་མཁྱེན་དོན་གཉེར་གྱི་བསམ་པས་ཨེ་ནི་ཞི་ལྷག་ཟུང་འབྲེལ་གྱི་བདག་མེད་རྟོགས་པའི་ཤེས་རབ་དང་ལྷག་མཐོང་སྒོམ་བྱས་འདུག་བྱས་ནས་ཡར་འགྲོ་བསྡད་དུས་ཙང་ནས་ཨེ་ནི་འོ་ད་ཐེག་ཆེན་གྱི་མཐོང་ལམ་ཐོབ། ཐེག་ཆེན་གྱི་མཐོང་ལམ་ཐོབ་པ་དང་ས་དང་པོ་ཐོབ་པ་དུས་མཉམ། དེ་ནས་སྒོམ་ལམ་གྱི་རིང་ལ་ཡང་ནི་ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བྱས་ནས། ཨེ་ནི་བདུན་པའི་མཇུག་བརྒྱད་པའི་མགོ་ལ་ཡང་ཉོན་སྒྲིབ་སྤངས། དེ་ནས་ཉོན་སྒྲིབ་དེས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་དག་ས་གསུམ་གྱི་སྐབས་ལ་ཡང་དེའི་གཉེན་པོ་བསྟེན་ནས་གཉེན་པོ་བསྒོམས་ནས་རིམ་པས་ཕར་སྤངས་ནས་མཐར་ཨེ་ནི། དེ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་ཨེ་ནི། ཤེས་སྒྲིབ་ཕྲ་ཞིང་ཕྲ་བའི་དངོས་ཀྱི་གཉེན་པོ་བྱས་ནས་དེ་སྤངས་པའི་སྐད་ཅིག་གཉིས་པ་ལ་ཡང་ད་ལྟའི་ང་རང་ཚོའི་ཤེས་པའི་རྒྱུད་འདིའི་རྒྱུན་དེའི་སྐབས་ལ་ཡང་ཨེ་ནི། སེམས་ཅན་གྱི་རྒྱུད་ཀྱི་ཐ་མ་རུ་དེ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཆགས་བསྡད་ཡོད་རེད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་ཕྱིན་དྲུག་གི་ལམ་གྱི་པའི་ཕྱིན་དྲུག་གི་ག་སོགས་རུ་ཕ་གིའི་ལམ་གྱི་པའི་རྒྱབ་སྐྱོར་ཆ་ཚང་ཡོད་བསྡད་པ་ཅིག་གིས་དེ་འདྲའི་གི་ད་གྲངས་མེད་གསུམ་གྱི་ཚོགས་ཀྱི་རྒྱབ་གནོན་བཞག་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཨ་ནི་ ཤེས་སྒྲིབ་ཕྲ་ཞིང་ཕྲ་བའི་གཉེན་པོ་བྱས་ནས་དེ་སྤངས་པའི་སྐད་ཅིག་གཉིས་པ་ལ་ད་ལྟའི་ང་རང་ཚོའི་ཤེས་པའི་རྒྱུན་འདི་ཨེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། ད་སྐུ་བཞིའི་གོ་འཕང་ཟེར། སངས་རྒྱས་ཀྱི་གོ་འཕང་སྐུ་བཞིའི་གོ་འཕང་ཟེར། ཐེག་ཆེན་གྱི་གཞུང་ནས་སྐུ་བཞིའི་གོ་འཕང་ཞེས་གསུངས་བཞག་དཔེར་ན་མངོན་རྟོགས་རྒྱན་ནང་ལ་ཡ། ཨེ་ནི་ངོ་བོ་ཉིད་ལུགས་རྫོགས་བྱ་དང་། དེ་བཞིན་གཤེགས་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་ཐམས་ཅད་པོ། རྣམ་པ་བཞི་ནི་ཡང་དག་བརྗོད་ཟེར་གསུངས་པ་ནང་བཞིན་བྱས་ནས་དེ་འདྲ་འདྲ་བའི་ད་སྐུ་བཞིའི་རྣམ་གཞག་གསུངས་བཞག་དེའི་གོ་བ་དཔྱིས་ཕྱིན་པ་ཅིག་ལེན་ཡ་དེ་སྔགས་བླ་མེད་ཀྱི་གཞུང་ལ་བརྟེན་ནས་ཤེས་དགོས་ཡ་རེད་ཤག་ཐུན་མོང་མ་ཡིན་པ་ཅིག་གི་ད་བསམ་བློ་བཏང་ཡ་འདུག་ག་བྱས་ཙང་འོ། ད་འོ་དེ་འདྲའི་གི་ལམ་གྱི་འགྲོ་སྟངས་འདི་ཡོང་གི་རེད། ད་འོ་འདི་གསུང་གི་ཡོད་རེད། ཉེས་ཀུན་རྩ་བ་ལྡོག་ཕྱིར་རོ་ཟེར་ཡ་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་འདི་ཤེས་རབ་སྙིང་པོའི་ནང་ནམ་རྒྱུན་རྟག་པར་འདོན་བསྡད་ཡ་གི། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་ད་འདི་ཆགས་བསྡད་ཡོད་རེད། ཏདྱ་ཐཱ་ཟེར་ན་འདི་ལྟ་སྟེ། ད་ཚུལ་ག་འདྲ་རེད་ཟེར་ལབ་ན། ག་ཏེ་ཟེར་ལབ་དེ། ད་ཐེག་ཆེན་གྱི་དབང་དུ་བྱས་ཡོང་དུས་ཨེ་ནི། སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་ཨེ་ནི། སེམས་བསྐྱེད་བཅོས་མ་མ་ཡིན་པ་ནམ་སྐྱེས་པའི་མཚམས་ལ་ཐེག་ཆེན་ཚོགས་ལམ་རྒྱུད་ལ་སྐྱེས་པ་རེད། ཐེག་ཆེན་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་ཟེར་ནས་ཨེ་ནི་དེ་ནས་ཏིང་ངེ་འཛིན་གྱི་གྲོགས་དང་བཅས། ཨེ་ནི་སྟོང་ཉིད་ཀྱི་ལྟ་བའི་གྲོགས་དང་བཅས་ནས་དེ་ནས་ཡར་བྱས་ནས་ད་སྟོང་ཉིད་སྒོམ་ཡོང་དུས་ཙང་ནས་ཨེ་ནི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙང་ནས་ཨེ་ནི་ག་ཏེ་ག་ཏེ་ཟེར་ཡག་གི་སྦྱོར་ལམ་ཐོབ་ཟེར་སྦྱོར་ལམ་རིམ་པར་སླེབས་པ་རེད། དེ་གཉིས་པོ་དེ་མོས་སྤྱོད་ཀྱི་ས་རེད། དེ་ནས་ག་ཏེ་ག་ཏེ་པཱ་ར་ག་ཏེ་ལབ་དུས་ཨེ་ནི་བདེན་པ་མངོན་སུམ་དུ་མཐོང་བའི་འཕགས་ལམ་ཐོབ། ས་དང་པོའི་ཡེ་ཤེས་ཐོབ། ག་ཏེ་ག་ཏེ་པཱ་ར་ག་ཏེ། དེ་ནས་ཡང་མཐོང་སྤང་སྤངས་ནས་པཱ་ར་སཾ་ག་ཏེ་ཟེར་དུས་ཙང་ནས་ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར་དེ་དེ་སྒོམ་ལམ་དེ་བྱས། སྒོམ་ལམ་ས་དགུ་རིམ་བཞིན་བགྲོད་ནས་ཨེ་ནི་མཐར་ཐུག་མི་སློབ་པའི་ས། བོ་དྷི་སྭཱ་ཧཱ་ཟེར་ཡ་དེ་མི་སློབ་པའི་ས་དེ་རེད། བྱས་ཙང་འོ་འདུག་ཟེར་ནས་ད་ལམ་བགྲོད་སྟངས་དེ་འདུག་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས། དོན་བཞི་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་འགྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ་ཟེར་དེ་བྱས། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོ་རྣམས་འབོད་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མའོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གིས་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར་ཟེར་ནས། ད་འོ། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་ད་དེ་འདྲ་ཡིན་པ་རེད། སྟོན་པའི་གསུང་ལ་ཡ། སྔོན་ལ་ནམ་སང་སྟོན་པ་ལ་དད་པ་མ་བྱས་པ་བྱས། སྟོན་པའི་ཆོས་ལ་དད་པ་མ་བྱས་པ་བྱས། ག་འདྲས་རེད། བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ཨེ་ནི་དེ་འདྲའི་མ་བརྟག་དཔྱད་བྱས་ཡོང་དུས་གཞི་ནས་ཅིག་སེམས་ལ་ཡ་ངེས་པ་ཐོབ་མཁན་ཅིག་སོ་སོའི་མྱོང་བ་ལས་སྐོར་གྱི་སྐོར་གྱི་ཅིག་བསམ་བློ་གཏོང་དང་། ཅིག་བྲོ་བ་མི་འདྲ་ཁ་ཡ་ཡོད་བསྡད་པ་ཅིག་དེ་བྱུང་བའི་མཚམས་ལ་ཡ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཡ་དངོས་གནས་ཅིག་ད་ཤེས་ནས་ཡིད་ཆེས་སླེབས་ཡ་ཅིག་རྒྱུ་མཚན་མཐོང་བའི་སྒོ་ནས་ཡིད་ཆེས་སླེབས་ཡ་ཅིག་དེ་ཆགས་ཡོང་དུས་ཙང་ནས་དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་དགེ་འདུན་ལ་ཡ་ཤེས་ནས་དད་པ་ཐོབ་ཡ། དེ་སློབ་པའི་དགེ་འདུན་མཐར་ཐུག་པའི་གནས་སྐབས་ཀྱི་མི་སློབ་པའི་དགེ་འདུན་སངས་རྒྱས་འཕགས་པ་ལ་ཡ་ཨེ་ནི་ཤེས་ནས་དད་པ་ཐོབ་ཡ་ཅིག་ཡོང་འདུག་བ། དེ་བྱུང་ན་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་ཁོ་དོན་དང་ལྡན་པ་བྱུང་བ་རེད། ཨོ་ཡ། ད་དེ་ནས་ཁྱོད་གསུང་དུ་མ་ཅི་ཞིག་སྨོས། ཆ་ཤས་རེ་ཡི་དོན་ཙམ་ལ། འོལ་སྤྱི་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ད་བཅོམ་ལྡན་འདས་ཀྱིས་ཅིག་ཟབ་པ་དང་རྒྱ་ཆེ་བ་དང་ཅིག་མངོན་མཐོ་ངེས་ལེགས་སྒྲུབ་པའི་ཚུལ་ལས་བརྩམས་པའི་ད་གཞུང་འདིའི་དེ་དུ་བསམ་བློ་བཏང་ཡོང་དུས་ཨེ་ནི། སེམས་ལ་ཡ་དཔེ་ག་སོགས་རེ་སྤྲོ་སྣང་འཕེལ་ཡོང་གི་འདུག་ཅེས་གསུངས་པ་རེད། ཀྱི་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཚང་མ་འཚལ་ཏོ་ཟེར་ནས། ཞེས་རྗེ་རིན་པོ་ཆེ་ཁོ་རང་། བསྟན་བཅོས་འདི་རྩོམ་པ་པོ་རྗེ་རིན་པོ་ཆེ་ཁོ་རང་། སྐུ་གཞོན་ནུའི་དུས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི། ཕར་ཕྱིན་དང་། ཨོ་ཅིག་ད་བྱམས་ཆོས་ཀྱི་གཞུང་འདི་ཚོའི་གྲས་རེད། ད་ག་ནང་བཞིན་གྱི་ཅིག་ཚད་མའི་གཞུང་རེད། དབུ་མའི་གཞུང་རེད། ཅིག་ད་དེའི་ཚེ་དེ་དུས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཅིག་ད་ཆོས་བརྒྱུད་ཕལ་ཆེར་རྗེ་རིན་པོ་ཆེས་གསན་བྱས་དེ་འདྲ་ཡིན་པ་རེད། དེ་ནས་ད་དཔེ་མཁས་པ་ཆེན་པོ་ཆགས་ནས་སློབ་མ་དཔེ་སྟོང་ཕྲག་མང་པོ་ལ་ཡ་དཔེ་ཆ་ཁྲིད་བྱས་གནང་གི་ཡོད་རེད། དཔེར་ན་རྗེ་རིན་པོ་ཆེ་གི་ཐུགས་རིག་ལ་ཆ་བཞག་ན། ཨེ་ནི། ཉི་མ་གཅིག་ཁོ་རང་ཚོ་ད་ག་སོག་རེད། ཞལ་སློབ་ཚོ་མཉམ་དུ་ལ་བཀའ་མོལ་འཕྲོས་ནས། སྔར་ཨེ་ནི་ད་མཁས་པ་གཅིག་འདུག་ད་མཁས་པ་གཅིག་གིས་ཨེ་ནི། གཞུང་ག་ཚོད་ཡིན་ན། གང་ལྟར་གཞུང་ཁ་ཤས་ཤིག་ཨེ་ནི། མ་བཤད་པ་སྡེབ་སྦྱོར་མ་གནང་ཡ་བྱས། ཨེ་ནི་གཞུང་འདི་དེ་ཕར་བྲིས་བྱས། གཞུང་འདི་མར་གཟིགས། ཆ་ཚང་དགོངས་པ་ཆུབ་བྱས། ཨེ་ནི་དཔེ་ཆ་འདི་ཕར་བྲིས། ཨེ་ནི་སང་ཉིན་ནས་མར་བཤད་པ་གནང་ཡ་དེ་འདྲ་ཅིག་བྱུང་བ་ཡིན་པ་རེད། བྱས་ཙང་རྗེ་རིན་པོ་ཆེ་ལ་ཡ་ཁོང་ཚོ་སློབ་མ་ཁ་ཤས་ཀྱིས་ད་རྗེ་རིན་པོ་ཆེ་རང་གིས་དེ་འདྲ་ཞིག་གནང་ཐུབ་པ་མི་འདུག་གས། ཆོས་རྗེ་བློ་བཟང་གྲགས་པ་ཁྱོད་རང་གིས་དེ་འདྲ་ཞིག་གནང་ཐུབ་པ་མི་འདུག་གས་ཟེར་ནས་ཞུས་ནས། རྗེ་རིན་པོ་ཆེ་གིས་འབད་རྩོལ་བྱས་ན་མི་ཡོང་ངས་ཟེར་གསུངས་བྱས། ཨ་ནི་ག་ཚོད་རེད། གཞུང་པོ་ཏི་21རེད་པས། གཞུང་པོ་ཏི་18རེད། 21རེད་གཅིག་གིས། ཨོ་གང་ལྟར་ཨེ་ནི་དེའི་གཞུང་ཆེན་མོ་ཞིག་ལྟར་ད། བྱམས་ཆོས་སྡེ་ལྔའི་བཟོ་འདྲ་བོ། གཅིག་རྩ་འཇུག་བཞི་གསུམ་གྱི་བཟོ་འདྲ་བོ་དེ་འདྲ་གི་བའི་གཞུང་ཆེན་མོ་ཞིག་ལྟར་གཅིག་གིས་གཞུང་18ཡིན་ན་21ཡིན་ན་གཅིག་གིས་ཨེ་ནི། གཞུང་འདི་དེ་མར་གཟིགས། ཨེ་ནི་དེ་གྱིས་དེ་གཟིགས་ཚར་ད་དེ་གྱིས་དེ་ཡོངས་རྫོགས་ལ་ཕར་བྲིས། ཨེ་ནི་སང་ཉིན་ནས་མར་སློབ་མ་ཚོ་ལ་མར་ཐུགས་ཐོག་ནས་མར་གསུངས་བྱས། རྒྱ་གར་སྐད་དུ་21ཡིན་ན་དེ་དུས་གཅིག་ལ་མར་རྒྱ་གར་སྐད་དུ་གསུང་འགོ་བཙུགས་ནས། ད་དེ་ནས་མར་པའི་ཚིག་འགྲེལ་དང་འབྲེལ་ནས་ཨེ་ནི་གཞུང་བཤད་དེ་དེ་ཆ་ཚང་མ་མ་འདྲེས་པ་བྱས་བྱས་འདུག་གསུངས་ཡིན་པ་རེད། ཧ་ལས་པ་དེ་རེད་འདུག་བ། མཁས་པ་དེ་ཞེ་པོ་ཅིག་རེད་འདུག་བ། རྣམ་དཔྱོད་ཧ་ལས་པ་ཞིག་རེད། དེ་ཡིན་ནའི་མཁས་པ་མཁས་རྐྱང་གིས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ད་རྗེ་རིན་པོ་ཆེ་ཞལ་གཟིགས་པ་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ཁྱོད་རང་ག་ད་འཆད་ཉན་ཆེན་པོ་ཡོད་རེད། དེ་ཡིན་ནའི་ད་རྟོགས་པ་རྒྱུད་ལ་སྐྱེས་པ་ལ་སྒྲུབ་པ་ཉམས་ལེན་བྱས་ནས་སྒོམ་བརྒྱབ་ནས་འགྲོ་དགོས་རེད་ཅེས་གསུངས་བྱས། ཨེ་ནི་སློབ་མ་དེ་ཡིས་ཕར་གསང་ཕུ་ལ་ཡ། གསང་ཕུ་རེད་པས། འོ་དེ་བ་ཨེ་ནི་སློབ་མ་རྒྱ་ཆེན་པོ་ཡོད་རེད། དེ་ཡིས་ཕར་ཚང་མ་ལོ་བཞག་བྱས། ཨེ་ནི་དེ་བྱ་བྲལ་ལ་ཕེབས་པ་རེད། བྱ་བྲལ་ལ་ཕེབས་ནས་ཨེ་ནི་གཞུང་ཆེན་མོ་ཐུགས་ལ་ཡ་ཡོད་བསྡད་པ་དེ་ཡིས་དེ་མུ་མཐུད་ནས་ཅིག་དཔྱད་སྒོམ་གནང་། མུ་མཐུད་ནས་བསམ་བྱུང་གི་པའི་ངེས་པ་འདྲེན་ཡག་གི་ཉམས་བཞེས་གཅིག་གནང་། ཨེ་ནི་ཚོགས་གསོག་སྒྲིབ་སྦྱོང་གཅིག་གནང་། ཨེ་ནི་ཅིག་བླ་མ་དང་ལྷག་པའི་ལྷ་ལ་ཡང་ཅིག་གསོལ་འདེབས་མཛད་ཡག་དེ་ཚོའི་གྲས་དེ་གཅིག་མཛད། དེ་འདྲའི་གི་ཐོག་ནས་ཨེ་ནི་སྐབས་ཅིག་ཨེ་ནི་མཚན་ལམ་གྱི་བཟོ་འདྲ་ངོ་མ་ཡིན་པའི་བཟོ་འདྲ་ཅིག་ལ་ཡ། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཀླུ་སྒྲུབ་གཙོ་བོ་ལ་བཞུགས། ཨེ་ནི་ཨཱརྱ་དེ་བ་དང་སངས་རྒྱས་བསྐྱངས་དང་། ཨེ་ནི་བྱས་ནས་དེ་འདྲ་གི་ད་སློབ་དཔོན་ཁོང་ཚོ་ལྔ། དེ་འདྲ་ཞིག་ཞལ་གཟིགས། ད་མཚན་ལམ་གྱི་བཟོ་འདྲ་ངོ་མ་ཡིན་པའི་བཟོ་འདྲ་ཞིག་བྱུང་ནས། དེའི་ནང་ལ་སློབ་དཔོན་སངས་རྒྱས་བསྐྱངས་ཡིན་ཟེར་མཁན་གྱི་རྒྱ་གར་བའི་སྐུ་མདོག་སྔོ་སིལ་སིལ་རུ་ཅིག་སྐམ་སིལ་སིལ་རུ་ཅིག་གིས་ཨེ་ནི་ཁོ་རང་གིས་བརྩམས་བཞག་པའི་བསྟན་བཅོས་བུདྡྷ་པཱ་ལི་ཏ་ཡིན་སྙམ་པ་ཅིག་རྗེ་རིན་པོ་ཆེ་དབུའི་སྒང་ལ་བཞག་བྱས་བྱིན་རླབས་གནང་མཁན་མཚན་མ་ཞིག་བྱུང་བ་ཡིན་པ་རེད། དེའི་ཉིན་མོ་དེ་བསྐྱར་དུ་བུདྡྷ་པཱ་ལི་ཏ་ཡང་མར་འདུག་གཟིགས་བྱས་ཡོང་དུས་ཨེ་ནོ། བུདྡྷ་པཱ་ལི་ཏའི་རབ་བྱེད་18ཀྱི། ད་རྩ་བ་ཤེས་རབ་རབ་བྱེད་18ཀྱི། ཨེ་ནི། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར་ཡག་གི་རྐང་པ་གཉིས་པ་འདིའི་ཁ་ཐུག་དེ་ཨེ་ནི་རྗེ་རིན་པོ་ཆེ་རྐང་པ་གཉིས་པ་འདི་གི་ད་འགྲེལ་བཤད་བུདྡྷ་པཱ་ལི་ཏའི་ཚིག་འདིའི་ཁ་ཐུག་དེ་ཨེ་ནི་རྗེ་རིན་པོ་ཆེ་ད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་བྱ་བ་རྫོགས་པ་ལགས་ཟེར་ད་དེ་དུས་བྱུང་ཡིན་པ་རེད་རྗེ་རིན་པོ་ཆེ། ས་ཨེ་ནི། དེ་བྱུང་ནས་ཨེ་ནི་བཅོམ་ལྡན་འདས་ལ་ཡང་ཐུན་མོང་མ་ཡིན་པའི་དད་པ་འཁྲུངས་ནས་བསྟོད་པ་དེ་མཛད་ནས། དེ་འདྲ་ཡིན་དུས་དེའི་གོང་ནས་ཆུང་ཆུང་སྒང་ནས་ཁྱིམ་ནས་ཁྱིམ་པར་རབ་ཏུ་བྱུང་ནས་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཞེས་གསུང་གི་ཡོད་རེད་དེ། ཡིན་ནའི། བཅོམ་ལྡན་འདས་རྟེན་འབྱུང་རང་དབང་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་སྨྲ་བ་ཟླ་མེད་པ་དེ་འདྲའི་ཅིག་ཡིན་པ་ཅིག་དུས་ད་ལྟ་བར་དུ་ཤེས་མ་སོང་ཟེར་དེ་གསུང་གི་ཡོད་རེད། ཁྱོད་ཀྱིས་སྨྲ་བ་ག་ས། ཀྱི་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། འོན་ཀྱང་འཆི་བདག་ཁར་ཕྱོགས་པའི། སྲོག་གི་རྒྱུན་ནི་མ་ནུབ་པར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། སྟོན་པའི་ནང་ན་རྟེན་འབྲེལ་བསྟོད་པ་དང་། རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་བཤད་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་མཆོག། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན། འདི་གསུངས་ཤག་འདི་གསུངས། ཚར་སོང་། ཨོ་ཡ། ད་དེ་ནས་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མིན་མཛད་ཁྱོད་ལ་མེད། ག་ད་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཚང་མ་ལོ། བཅོམ་ལྡན་འདས་ཁོ་རང་གིས་ད་ཐོབ་བཞག་པའི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཞིག་ཡོད་རེད་བ། དེ་ལ་ཡང་ད་གདུལ་བྱ་ཁྲིད་ཡག་གི་དགོས་པ་དེ་རང་གི་ཆེད་དུ་དམིགས་ནས་གསུངས་བཞག་པ་ཤ་སྟག་རེད། དེ་འདྲ་ཡིན་དུས་ཙང་ནས་སྒྲིབ་གཉིས་ཀྱི་སྒྲིབ་པ་གཉིས་སྤངས་པའི་བྲལ་བའི་ཡོན་ཏན་ཐོབ་པ་ལ། སྒྲིབ་པ་གཉིས་ཀྱི་དངོས་ཀྱི་གཉེན་པོ་དེ་སྟོང་ཉིད་རྟོགས་པའི་ལྟ་བ་ཁོ་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནོ། བཅོམ་ལྡན་འདས་ཀྱིས་ཆོས་ཕུང་པའི་རྒྱ་ཆེ་ཟབ་པ་དང་རྒྱ་ཆེ་བ་མང་པོ་ཅིག་གསུངས་བཞག་པ་དེ་ཡིས་དེ། དེ་ཁོ་ན་ཉིད་ལ་ གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་བྱས་ནས་འདི་གསུམ་ནང་འདུས་ཤིག་འདུག་ག། ཀླུ་སྒྲུབ་ཀྱི་ད་ལྟ་འདི་ཡིན་པ་ཡོད་ག་ས། ཆོས་དབྱིངས་བསྟོད་པ། ཆོས་དབྱིངས་བསྟོད་པའི་ནང་ལ་ཡ། མི་རྟག་སྡུག་བསྔལ་སྟོང་པ་ཞེས། ག་ས་བྱ་བ་འདི་ནི་ག་ཡིན་ན་ད་ཅིག་སེམས་སྦྱོང་ཡ་སྔོན་འགྲོ་དེ་རེད། མཆོག་ཏུ་སེམས་ནི་སྦྱོང་བྱེད་པ། སྟོང་ཉིད་རང་བཞིན་མེད་པ་ཡིན་ཟེར་ནས། ད་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པའི་ཁ་ཐུག་གི་ད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དེ་ནས་མར་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་དེ་ཚོའི་གྲས་མར་འདུག་གསུང་ཡ་དེ་ཡིན་དུས་དེ་ཁོ་ན་ཉིད་ལ་གཞོལ་བ་རེད། སྡུག་བསྔལ་དེ་མར་ངོ་སྤྲད་ནས་སྡུག་བསྔལ་ལ་མི་འདོད་པའི་བློ་སྐྱེ་ཡོང་དུས་ཟེར་ན་ད་སྡུག་བསྔལ་གྱི་རྩ་བ་དེ་རྩད་བཅད་འདོད་ཀྱི་བློ་སླེབས་ཡོང་གི་རེད་པ། ཨེ་ནི་མ་རིག་པ་དེ་ངོ་སྤྲད་ཡ། མ་རིག་པ་ཅིག་ངོ་འཕྲོད་ཡོང་དུས་ཙང་ནས་དེའི་གཉེན་པོ་སྟོང་ཉིད་ཀྱི་ལྟ་བ་ལ་ཡ་ད་དོ་སྣང་སླེབས་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་དེ་ཁོ་ན་ཉིད་ལ་གཞོལ་བ་ཟེར་དེ་བྱས། ད་དེ་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད། གང་ཟག་གི་བདག་མེད་རགས་པ་གསུངས་བཞག་པ་དེ་ཚོའི་གྲས་དེ་དེ་ཁོ་ན་ཉིད་ལ་འབབ་པར་འགྱུར་བ་བྱས་ནས་འདི་བྱས། བབ་པར། དེ་ཁོ་ན་ཉིད་ལ་འབབ་པ་ཟེར་དེ་ཆོས་སྐོར་གཅིག་བྱས། ད་ག་ནང་བཞིན་གྱི་རྣམ་རིག་པའི་གཟུང་འཛིན་གཉིས་སྟོང་གི་བདག་མེད་པ་ཟེར་འདི་དེ་ཁོ་ན་ཉིད་ལ་འབབ་པའི་ཁོངས་ལ་ཕལ་ཆེར་བཞག་ཆོག་གི་རེད། ད་དེ་ནས་ཤེར་ཕྱིན་གྱི་མདོ་ལྟ་བུ། ད་སྟོང་ཉིད་མཐར་ཐུག་སྟོན་པའི་ད་མདོ་དེ་ཡིན་དེ་དེ་ཁོ་ན་ཉིད་ལ་བབ་པ་ཟེར་དེ་རེད། ས་དེ་འདྲ་ཡིན་དུས་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མི་མཛད་ཁྱོད་ལ་མེད། ཁྱོད་ཀྱིས། ཀྱེ་མའོ། ཁྱོད་ཀྱི་བསྟན་པ་ནི། གང་གི་སྣང་བས་ལམ་སོང་བ། དེ་དག་ཐམས་ཅད་ཞི་འགྱུར་ཕྱིར། ཁྱོད་བསྟན་འཛིན་པ་སུ་མི་དགོས། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུ་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པའི། ལུང་འདི་ཁོ་བོ་སྤྲོ་བ་འཕེལ། སྐྱེ་དགུའི་དོན་གཉིས་ཟེར་ཏེ། གནས་སྐབས་དོན་མངོན་མཐོ། མཐར་ཐུག་གི་དོན་ངེས་ལེགས་བཤད། དེ་གི་གོང་དུ་ཞུས་ཟིན་པ་དེ་རེད། ད་བཅོམ་ལྡན་འདས་ཁྱོད་རང་གིས་སྔོན་སློབ་པ་ལམ་གྱི་གནས་སྐབས་ལ། འདི་ཡི་ཕྱིར་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་གཞན་དུ་སྲོག། གདུག་པའི་གཉེན་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་བཏང་། དེ་འདྲ་ཡིན་དུས་ཙང་ནས་ད་རྗེ་རིན་པོ་ཆེ་ཁོ་རང་གང་གི་ཡོན། བཅོམ་ལྡན་འདས་གང་གི་ཡོན་ཏན་མཐོང་བ་ཡིས། ལྕགས་ཀྱུས་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཆོས་དེ་ནི། ཁྱོད་ལས་མ་ཐོས་སྐལ་བ་གཞན། ཨ་ནི་བཅོམ་ལྡན་འདས་ཀྱིས་པའི་དངོས་གནས་ཅིག་ཟབ་ཅིང་ཁོ་རང་གིས་པའི་དཀའ་ལས་ཞེ་པོ་ཅིག་བསྐྱོན་ནས་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་མཐར་མངོན་པར་རྫོགས་པར་སངས་རྒྱས། སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཆགས། ད་སངས་རྒྱས་དེའི་དྲུང་ནས་དེ་འདྲའི་གི་ནི་བདག་མེད་པའི་ལྟ་བ་ཐད་ཀར་ཐོས་ཡག་ཅིག་མ་བྱུང་བ་འདི་སྐལ་བ་ཞན་པོ་རེད་གསུངས་པ་རེད། དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡིས། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། སེམས་སྐྱོ་པོ་ཡོང་གི། ད་བཅོམ་ལྡན་འདས་དེའི་དྲུང་ནས་དངོས་སུ་ཐོས་ཡག་བྱུང་ཡོད་མ་རེད་ཟེར་ནས་ཐུགས་སྐྱོ་པོ་ཡོང་གི། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་གདུངས་པ། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་ཟླ་ཟེར་བཞིན་དུ་དམན། རེད་དེ་ཡིན་ནའི་བཅོམ་ལྡན་འདས་ཁྱོད་ཀྱི་སྐུ་ངོ་མ་ད་ལྟ་ང་ཚོ་མཇལ་ཡ་ཡོད་མ་རེད། མྱ་ངན་ལས་འདས་ནས་ལོ་2000། ད་དེ་དུས་ད་ལོ་2000་ལྷག་ཕྱིན་ཚར་ཡིན་པ་རེད། ད་དེར་གལ་སྲིད་དུས་ཚོད་ཆ་བཞག་ན་ལོ་2500་ཕྱིན་ཚར་རེད། རེད་དེ་ཡིན་ནའི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ། མདོ་རྒྱུད་འདིའི་དགོངས་འགྲེལ། ཨེ་ནི་ཀླུ་སྒྲུབ་དང་བྱམས་པ་ལ་སོགས་པ་དེ་ཚོས་མཛད་བཞག་པའི་དགོངས་འགྲེལ་མང་པོ་ཅིག་ང་ཚོ་བོད་ལ་ཆ་བཞག་ན་བཀའ་འགྱུར་བསྟན་འགྱུར། བཀའ་འགྱུར་པོ་ཏི་100་ཅིག་དང་བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་ད་ལྟ་ང་ཚོ་མཇལ་ཡག་ཡོད་བསྡད་པ་ཡིན་པ་རེད། དངོས་སུ་མཐོང་ཡག་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ད་འདི་གསུང་གི་ཡོད་རེད། འདི་ནི་འདི་ལྟར་གསུངས་སྙམ་དུ། འོ་ད་བཅོམ་ལྡན་འདས་ཀྱིས་ཨེ་ནི་ཕ་རོལ་ཏུ་ཕྱིན་པའི་གཞུང་འདི་ཚོའི་གྲས་དེ་ཨེ་ནི་གསུངས་པའི་སྐབས་ལ་ཡ་ཅིག་ཉན་ཐོས་དགྲ་བཅོམ་པའི་འཁོར་དང་ཅིག་ད་ག་ནང་བཞིན་གྱི་ཨེ་ནི་ས་ལ་གནས་པའི་སེམས་དཔའ་ཅིག་བྱམས་པ་དང་འཇམ་དབྱངས་དང་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་དང་ཀུན་ཏུ་བཟང་པོ་དང་སྒྲིབ་པ་རྣམ་སེལ་ལ་སོགས་པ་དེ་འདྲས་ཀྱིས་ད་བསྐོར་ནས་ཡོད་བསྡད་པ་དེ་འདྲའི་ཅིག་གི་དབུས་ལ་ཡ་གསུངས་པའི་སྣང་བ་དེ་ཤར་ཡོང་དུས་ཙང་ནས་ཨེ་ནི་ཚ་བ་ཡིས་གདུང་ལ་ཟླ་ཟེར་བཞིན་དུ་དམན། ད་འདི་བཅོམ་ལྡན་འདས་ཀྱི་གསུང་གི་ཡོན་ཏན་མཐོང་ནས། ཨ་ནི་བཅོམ་ལྡན་འདས་ལ་རྩེ་གཅིག་པའི་དད་པ་འཁྲུངས་ཡོང་དུས་ཙང་ནས་བཅོམ་ལྡན་འདས་འདི་ཞལ་མཇལ་ཡག་གསུང་ཐོས་ཡག་མ་བྱུང་བ་འདི་ཐུགས་ཕམ་པོ་འདུག་འདུག་དེ་ཡིན་ནའི་བཅོམ་ལྡན་འདས་ཁོ་རང་གི་ཞལ་ཆེམས། བཅོམ་ལྡན་འདས་ཁོ་རང་གི་བསླབ་བྱ། ཨ་ནི་མདོ་རྒྱུད་དགོངས་འགྲེལ་དུ་བྱས་པ་ད་ང་ཚོ་མཇལ་ཡག་ཡོད་བསྡད་པ་འདི་སྐལ་བ་བཟང་པོ་ཞེ་དྲག་རེད། དེའི་བསམ་བློ་འཁོར་ཡོང་དུས་བཅོམ་ལྡན་འདས་དང་ད་ག་ནང་བཞིན་གྱི་ཨ་ནི་རྒྱན་དྲུག་མཆོག་གཉིས། པཎ་གྲུབ་17་ལ་སོགས་པ་དེ་དང་མཁས་པ་དེ་དང་དེའི་གསུང་འདི་དང་མར་མཇལ་ཡོང་དུས་མཁས་པ་དེ་དང་དེའི་སྐུ་ད་ང་ཚོའི་བློ་ལ་ཤར་གྱི་མི་འདུག་སྟེ་རྣམ་དཔྱོད་བློ་ལ་ཤར་གྱི་འདུག་བ། གསུང་གཅིག་གསུང་ཡོང་དུས་ཨ་ཙི་དེ་འདྲའི་རྣམ་དཔྱོད་ལ་དེ་འདྲའི་རྣམ་དཔྱོད་ལ་བསམ་པ་ཅིག་དྲན་ཡོང་གི་འདུག་བ། བྱས་ཙང་ངས་ནམ་རྒྱུན་འདི་བ་མི་ངོ་ཤེས་པ་དེ་འདྲ་ལ་ཡ་ནང་པ་མེད་མཁན་དེ་འདྲ་ལ་ཡ་ངས་འདི་བཅོམ་ལྡན་འདས་ངོ་སྤྲོད་བྱེད་དུས། ནང་པ་ཚོའི་ངོས་ནས་བྱས་ན་མི་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། སྤྱིར་བཏང་བཤད་པ་ཡིན་ན། ལྟ་གྲུབ་སྨྲ་མཁན་ཕི་ལོ་སོ་ཕར། ཨ་ནི་ཐིང་ཀར་ཅིག་རེད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། དེ་བདེན་པ་རེད་བ། ད་ག་ནང་བཞིན་ཀླུ་སྒྲུབ་ལ་སོགས་པ་དེ་ཡིས་དེ་དཔལ་ནཱ་ལེནྡྲའི་ཡུ་ནི་ཝར་སི་ཊི་ཆེན་པོ་དེ་གི་གཙུག་ལག་སློབ་གྲྭ་ཆེན་པོ་དེ་གི་པྲོ་ཕེ་སར་རེད་ཟེར་བཤད་བསྡད་ཀྱི་ཡོད། བདེན་པ་རེད། ད་དེ་ཡིས་དེ། དེ་ཡིས་དེ་སངས་རྒྱས་པའི་ཆོས་ཉམས་བཞེས་གནང་མཁན་དུ་སོགས་ཀྱི་བསམ་བློ་སྒོམ་རྒྱབ་ནས་བཞུགས་མཁན་གཅིག་པོ་ཅིག་རེད་མི་འདུག་ད་དེ་ཡིས་དེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཨེ་ནི་དངོས་གནས་ཅིག་གི་བསྟན་པ་ཡོངས་སུ་རྫོགས་པ་ལ་དཔེ་ཁོང་ལ་ཆུབ་ནས་རང་དེ་ཡིས་དེ་སོ་སོས་ཉམས་བཞེས་གནང་ཉམས་མྱོང་གི་ཐོག་ནས་ཨེ་ནི་གདུལ་བྱ་ལ་མར་ག་གནད་འགག་དེ་ཡིས་དེ་མར་བཀྲལ་ཡོང་མཁན་ཆགས་ཡོང་བ་ཡིན་དུས་བསམ་གྱིས་མི་ཁྱབ་པ་ཞིག་འདུག་བ། དེ་ཡིས་དེ། རྣམ་དཔྱོད་ཅན་ཡིན་པ་ང་ཚོ་ད་དཔེ་ཆ་དེ་བལྟས་ན་མཐོང་འདུག་བ། ཀླུ་སྒྲུབ་གཞུང་དེ་མར་བལྟས་ཡོང་དུས་ཀླུ་སྒྲུབ་ཀྱི་དེ་འདྲའི་རིག་པ་ལ་བསམ་པ་དྲན་འདུག་བ། ད་དེ་འདྲ་མར་བྱས་ནས་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་དེ་མར་ལྟོས་དང་། ད་ཉན་ས་ཟེར་ཚུལ་དེ་ཡང་ཅིག་དེ་འདྲའི་རུ་བྱེད། ག་ས་ཕྱེད་ཀ་རེ་ཅིག་གསུང་ཡ་ཅོ་རེད། ཤ་ར་བ། ཉན་ས་གསུང་གིས། ཨེ་ནི་ཉ་པའི་ཉོ་པའི་རུ་བྱུང་ཟེར་ནས་ཡོད་རེད། ཨེ་ནི་གཞུག་གུ་དེ་ཤ་ར་བ་དེ་མཆོད་རྟེན་ཅིག་ལ་སྐོར་ར་སྐྱོན་ཞུ་བའི་ཁ་ཐུག་ལ་ཡ་ཨེ་ནི་ཕྱེད་ཀ་བ་དེ་ཕེབས་བྱས། ཨེ་ནི་འོ། གསུང་བཤད་ཀྱི་ཟུར་ཅིག་ལ། ཨོ་ཨེ་ནི། བཟང་པོའི་ཡོན་ཏན་ཐམས་ཅད་ལོ་ཇོ་བོ་སེམས་ཅན་གྱི་བཀའ་དྲིན་རེད་ཟེར་ཅིག་གི། ཉེས་སྐྱོན་ཚང་མ་ལོ་རང་གཅེས་འཛིན་གྱི་སྐྱོན་རེད་ཟེར་ནས་གསུང་བཤད་འདི་འདྲ་བྱུང་བ་རེད། ད་ཁོང་ལ་ཡང་ཨེ་ནི། བྱང་ཆུབ་སེམས་ཀྱི་གདམས་ངག་ཅིག་ཡོད་ས་རེད་དགོངས་ནས་ཨེ་ནོ། ཤ་ར་བ་སྐོར་ར་སྐྱོན་ས་ལ་ཡང་ཕེབས་བྱས། ཁྱེད་རང་གིས་དེ་རིང་གསུང་བཤད་ནང་དེ་འདྲ་ཞིག་གནང་སོང་། ཨེ་ནོ། ཞེས་ཐག་པས་ཤན་འབྱེད་པའི་བྱང་ཆུབ་སེམས་ཟེར་ཡ་དེ་ག་འདྲ་ཡིན་ན་དེ་ནི་ཉམས་ལེན་བྱེད་ཡ་ཅིག་འོ་ད་དེ་རེད། ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་སྦུག་པ་རང་གིས་ལོངས་ཟེར་ཡ་དེ་ཚིགས་བཅད་འདི་ཨེ་ནི་ཕན་པོ་སེམས་ལ་ཕན་པོ་ཞེ་པོ་བྱུང་གི། དེ་ག་འདྲ་ཡིན་ན་ཟེར་ཨེ་ནོ་བཀའ་འདྲི་ཞུས་ན་ལོ་རྒྱུས་འདུག་བ། བྱས་ཙང་འོ་ཉན་ས་ཡང་དེ་འདྲ་བྱུང་བ་རེད་ད་ཅིག་བྱང་ས་བསམ་གྱིས་མི་ཁྱབ་པ་རེད། ད་བྱང་ཆུབ་སེམས་དཔའི་དངོས་གནས་ཅིག་ཉམས་ལེན་གྱི་རྣམ་གཞག་ཆ་ཚང་ཡོད་བསྡད་པ་ཅིག་གི། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་མ་མོ། ཨོ་ག་རེ་ག་ཅིག་ཅིག་བཤད་ད་ག་ད་པའི་ཞེ་པོ་ཅིག་ད་གཞུང་གལ་ཆེན་པོ་རེད། རེད་དེ་ད་རྣམ་དཔྱོད་རང་སྐད་བཤད་པ་ཡིན་ན་ཚད་མའི་གཞུང་དང་དབུ་མའི་གཞུང་དེ་དེ་ཧ་ལས་པའི་རྣམ་དཔྱོད་རེད་འདུག་བ། ད་འདུལ་བའི་གཞུང་དེ་ཚོའི་གྲས་དེ་འདི་ཆོག་གི་རེད་འདི་ཆོག་གི་མ་རེད་ཟེར་བ་ཅིག་རེད་བ་ད། ལུས་ངག་གི་སྤྱོད་པ་གཙོ་བོ་བྱས། བྱང་སའི་ནང་ལ་ཆ་བཞག་ན་ཡིད་ཀྱི་ཉེས་པ་སྡོམ་ཡག་དེ་གཙོ་བོ་གསུངས་ནས་ཡིན་ན་འདི་ཆོག་གི་རེད་འདི་ཆོག་གི་མ་རེད་ཟེར་ཅིག་གི་རེད་བ་ད། ད་དབུ་མའི་གཞུང་དེ་དང་ཚད་མའི་གཞུང་དེ་ཡིན་དེ་རིག་པ་བཏང་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་འགྲོ་དགོས་ཤིག་འདུག་ག་དངོས་གནས་དྲང་གནས་ཀྱི་གྲུབ་མཐའ་སྨྲ་བ་རེད། ཕི་ལོ་སོ་ཕར་རེད། ཨེ་ནི་ཐིང་ཀར་རེད། ཞེ་པོ་ཅིག་དགོངས་བཞེས་རེད་འདུག་ག་ཟེར་བ་དེ་འདྲ་ཡིན་དུས་ད་འདི་གསུང་གི་ཡོད་རེད། ད་འདི་བྱས་ཙང་ག་དེ་མདུང་ལ་མདའ་རྩེ་བཞིན་དུ་དམན། དེ་ལྟར་རྨད་དུ་བྱུང་བ་ཡི་ལུགས་བཟང་འདི་ཡང་མི་མཁས་པའི་སྐྱེ་བོས་སྦས་པ་མཛའ་བཞིན་དུ་རྣམ་པ་ཀུན་ཏུ་འཛིན་པར་བྱེད། ཚུལ་འདི་མཐོང་ནས་བདག་གིས་ནི། ད་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་དགོངས་པ་མར་བཀྲལ་མཁན། ཨེ་ནི་ཐོགས་མེད་སྐུ་མཆེད་ཀྱིས་སེམས་ཙམ་གྱི་ལུགས་བྱས་ནས་བཀྲལ་བཞག་ངོ་བོ་ཉིད་མེད་པར་གསུངས་བཞག་པ་འདི་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་འདི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པ་རེད་མ་གཏོགས་སྒྲ་དྲང་ཐད་དུ་བཀྲལ་ནས་ངོ་བོ་ཉིད་མེད་པ་ཟེར་ན་ཆད་ལྟར་འགྲོ་གི་རེད་ཟེར་ནས་གཅིག་བཀྲལ་ཡོང་གི་འདུག་བ། ཡང་མ་རེད་བསམ་པ་མེད་བསྡད་པ་ཅིག་བཀྲལ་ཡོང་གི་འདུག་བ། རེད་བ། ཨེ་ནི་དབུ་མ་པ་ནང་གསེས་ཀྱི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད་རེ་གནང་ཡོང་པའི་ཁ་ཐུག་ལ་ཡང་ཅིག་དགའ་རོ་དགའ་རོ་སྐྱོན་བརྗོད་དེ་ཅིག་ཡང་བསམ་བློ་བཏང་ཡོང་ཞིག་འདུག་བ། ད་དེ་ལ་ཟླ་བ་གྲགས་པས་ལན་ཅིག་བསྐྱོན་ཡོང་དུས་ཡང་དེ་ཡང་ཞེ་པོ་ཅིག་འོ་ད་དངོས་གནས་གཅིག་ལས་གཅིག་ངོ་མཚར་ཆེ་སྐྱེ་ཡག་རུ་ཞིག་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས། དེ་ལྟར་རྨད་དུ་བྱུང་བ་ཡི་ལུགས་བཟང་འདི་ཡང་མི་མཁས་པའི་སྐྱེ་བོས་སྦས་པ་མཛའ་བཞིན་དུ་རྣམ་པ་ཀུན་ཏུ་འཛིན་པར་བྱེད་ཟེར་ནས། ད་ཅིག་བཅོམ་ལྡན་འདས་ཀྱི་དགོངས་པ་སྟོང་པ་ཉིད་ཀྱི་ལྟ་བ་བཀྲལ་སྟངས་མི་འདྲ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 ་བྱས་ནས། བཅོམ་ལྡན་འདས་མདོ་རང་གི་ཁུངས་ཡང་མི་འདྲ་མི་འདྲ་ཡོད་རེད་ལ། འོ་དེ་འདྲའི་གི་ཐོག་ནས་བྱས་ནས་ཨེ་ནི་སྦས་པ་རྩྭ་སྦས་པ་འཛིན་པ་ནང་བཞིན་བྱས་ནས་འཛིན་ཡོང་གི་འདུག་ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ་བཙལ། བཅོམ་ལྡན་འདས་ཀྱི་དགོངས་པ་བཙལ་བྱས་འབད་རྩོལ་གནང་གནང་བ་ཡིན། དེ་ཚེ་རང་གཞན་སྡེ་པ་ཡི། གཞུང་མང་དག་ལ་སྦྱངས་པ་ན། རང་གཞན་སྡེ་པ་ཟེར་ཡག་གི་རང་སྡེ་ཟེར་ཡག་དེ་ཕལ་ཆེར་འདི་ཡིན་ས་རེད། དབུ་མ་པ་བྱས། གཞན་སྡེ་ད་ངས་ལ་ཕྱོགས་གཅིག་ནས་ཆོས་ཀྱི་བདག་མེད་བཞེད་མཁན་གྱི་གྲུབ་མཐའ་གོང་མ་དང་ གཞན་དེ་གྲུབ་མཐའ་འོག་མ་གཅིག་བྱས། ད་དེ་ནས་གྲུབ་མཐའ་གོང་མའི་ནང་ལ་ཨེ་ནི་རྣམ་རིག་གི་ལྟ་བ་གསུང་ཡག་གི་འདོད་པ་དེ་གཅིག་བྱས། དེ་ཕལ་ཆེར་གཞན་དེའི་ཁོངས་ལ་དེ་འཇོག་གི་མེད་འགྲོ་བསམ་གི། རང་སྡེ་དེ་དབུ་མ་པ་ལ་བཞག་ད་དབུ་མ་པ་ལ་ཡང་ནང་གསེས་ཀྱི་ཡང་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་རང་ལུགས་སུ་བྱས། སློབ་དཔོན་ལེགས་ལྡན་གྱི་ཡང་གསུང་སྟངས་དང་ཞི་འཚོའི་གསུང་སྟངས་དེ་ཏོག་ཙམ་མི་འདྲ་བྱས་པ་ཡིན་དུས་ཡང་ནང་གསེས་ཀྱི་ཡང་གཞན་སྡེ་བྱས་ནས་འདུག་བརྩི་གི་ཡོད་ས་རེད། མ་གཏོགས་ཕྱི་རོལ་པའི་གཞན་སྡེ་ཕལ་ཆེར་ཡིན་ས་མ་རེད། དེ་ལྟ་བུའི་ད་གང་ལྟར་རང་གཞན་སྡེ་པ་ཡི་གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། རྗེ་རིན་པོ་ཆེའི་ལེགས་བཤད་གསེར་ཕྲེང་དེ་གཅིག་རྟག་ཏུ་ངུའི་རྟོགས་བརྗོད་དེ་གཉིས། དེ་ཚོའི་ནང་ལ་གསུང་སྟངས་འདི་དང་། སྐུ་ཚེ་སྨད་ཀྱི་རྩ་འཇུག་རྣམ་བཤད་གཉིས་དང་ལྷག་མཐོང་ཆེ་ཆུང་གཉིས་དྲང་ངེས་ལེགས་བཤད་སྙིང་པོ་ཚོའི་ནང་གསུངས་བཞག་པ་དེ་དང་མི་འདྲ་ཆགས་ཡོང་གི་འདུག་བ། དཔེར་ན་རྟག་ཏུ་ངུའི་རྟོགས་བརྗོད་ནང་ལ་ཡ། ག་རེ་ཟ། ཆོས་རྣམས་རྡུལ་ཙམ་དམིགས་པ་མེད་ན་ཡང་། གཞན་ངོར་རྟེན་འབྲེལ་ཙམ་ཞིག་ཁས་ལོངས་ལ་ཞེས་གསུངས་ཡོད་རེད། རྟེན་འབྲེལ་གཞན་ངོ་ལ་སྐྱེས་ཡོད་རེད། ད་ཡང་གཞན་ཟེར་གྱི་ཚིག་འགྲེལ་སྟངས་དེ་ཡོད་རེད་དེ་ཡིན་ནའི་ད་དེ་ནི་སྐུ་ཚེ་སྨད་ཀྱི་གསུང་དང་མི་འདྲ་ཆགས་ཡོང་གི་འདུག་བ། བྱས་ནས་འོ་གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ད་དེ་ནས་ཁྱོད་ཀྱི་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚལ། ཀླུ་སྒྲུབ་ཀྱི་གཞུང་འདི་ད་རིགས་ཚོགས་དྲུག་དེ་གཙོ་བོ་ཆགས་བསྡད་ཡོད་རེད། ཨེ་ནི་གཞུང་ཕྱི་མོའི་དབུ་མ་པ་གསུང་བ་ནང་བཞིན་བྱས་ནས་ཀླུ་སྒྲུབ་ཡབ་སྲས་གསུང་དུས་ཙང་ནས་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ། འོ་ད་ཁོ་ན་གཉིས་ཀྱི་གཞུང་འདི་གཙོ་བོར་བྱས། ད་དེ་ལྟ་བུའི་ཀླུ་སྒྲུབ་ཀྱི་གཞུང་ལུགས་མེ་ཏོག་ཀུ་མུ་དའི་ཚལ་ལྟ་བུ་དེ། ཨེ་ནི་དཔལ་ལྡན་ཟླ་བ་ཁོ་རང་གི་མཚན་ལ་མིང་ཙནྡྲ་ཀིརྟི་ཟེར་ནས་ཟླ་བ་ཟེར་ནས་ཡོད་རེད་ལ། ད་ག་ད་དཔེ་དེ་ཟླ་བའི་གཟུགས་སུ་བཀོད་ནས་ཟླ་བ་ཤར་ཡོང་ན། ཨེ་ནི་མེ་ཏོག་ཀུ་མུ་ད་ཁ་ཕྱེ་ཡོང་གི་ཡོད་རེད། འོ་ད་དེ་དཔེ་ལ་སྦྱར་ནས། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། ལོག་སྨྲའི་རྒྱུ་སྐར་ཟིལ་གནོན་པའི། དཔལ་ལྡན་ཟླ་བའི་ལེགས་བཤད་ཀྱིས། དཔལ་ལྡན་ཟླ་བ་གྲགས་པའི་ད་ལེགས་བཤད། གཙོ་བོ་ཨེ་ནི་དབུ་མ་འཇུག་པ་རྩ་འགྲེལ་གཉིས། དེ་ནས་རྩ་བ་ཤེས་རབ་ཀྱི་འགྲེལ་པ་ཚིག་གསལ། དེ་ནས་ཨེ་ནི་ཨཱརྱ་དེ་བའི་བཞི་བརྒྱ་པའི་འགྲེལ་པ། ད་དེའི་གཙོ་བོ་རེད་དོ། ཟླ་བ་གྲགས་པའི་གཞུང་དེའི་གཙོ་བོ་རེད། གཞན་ཡང་རིགས་ཚོགས་ཀྱི་འགྲེལ་པ་དེ་འདྲའི་གཅིག་གཉིས་ཤིག་ཡོད་རེད། དེའི་དེ་བྱས་ནས་ད་དེའི་གཙོ་བོ་རེད་ཤག་ལྷག་པར་ཚིག་གསལ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་བ། ཚིག་གསལ་འདི་རྒྱ་ཡིག་ནང་རྩ་མེད་ཁྱད་པར་གྱི་འདུག་ཨོ་དེ་འདྲ་རེད། བྱས་ནས་འོ། བླ་མའི། དཔལ་ལྡན་འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། ཨོ་དེ་འདྲ་ཞིག་རེད། ད་གིན་ཞུ་ཡག་གི་བུདྡྷ་པཱ་ལི་ཏའི་གཞུང་འདི་གཟིགས་ནས་ལྟ་བའི་དཔྱད་པ་རྫོགས་ཡག་དེ་འདུག་བྱུང་ཡིན་པ་རེད། ད་དེ་གསུངས་ཤག་ཡ། ཨེ་ད་ཤོད་ཤ་ད། ཡ། ད་དེ་བཞག་བཞག་ད་བི་ཟི་མ་གཏོགས་ལྷག་མ་སོང་། དེ་བཞག་བཞག་ཤ་ད། སང་ཉིན་ཆུ་ཚོད་དེ་ཚུགས་ཡིན་ད། 8དང་ཕྱེད་ཀ། Cho nên ngày nay sẽ ngừng ở đây và ngày mai chúng ta sẽ bắt đầu vào lúc 8 giờ rưỡi. སྔོན་ལ་དེའི། ད་ཤོ་ལོ་ཀ་དེའི་འཕྲོ་བི་ཟི། དེའི་འཕྲོ་དེ་མར་ཞིག་བསྐྱལ། ཨེ་འདི་ནས་སྤྱན་རས་གཟིགས་ཀྱི་བཤད་པ་ཏོག་ཙམ་བྱས་བྱས། སྔགས་བཤད་པ་ཏོག་ཙམ་བྱས་བྱས། ཨེ་ནི་དབང་བྱས་ཡིན་ད།